དེ་ནས་སྤྲིན་གྱི་བཞོན་པ་དང་བཤེས་གཉེན་རྒྱ་ཡིག་བྱེད་པར་གྱུར་ཏོ་ཟེར། འདྲེན་པས། འདྲེན་པ་བོ་ཚིགས་བཅད་གསུང་གོ། མལ་སྟན་རྩྭ་འཇམ་དག་དང་གདན་ནི་རྡོ་གཙང་ཁང་བ་ལྗོན་པ་དག་གི་འོག་བཏུང་བ་ཆུ་རྒྱུན་བསིལ་བ་དག་དང་ཁ་ཟས་གཙང་བ་གྲོགས་ནི་རི་དྭགས་ཏེ། དེ་ལྟར་མ་བསླངས་འབྱོར་བ་ཐམས་ཅད་རྙེད་པའི་ནགས་ཚལ་འདི་ན་བྱོན་ཅིག་སྟེ། གང་ཞིག་སློང་བ་རྙེད་དཀའ་གཞན་དོན་སྒྲུབ་པའི་འབྲས་མེད་དོན་བྲལ་ཉིད་དུ་གནས་པའོ་ཟེར། ད་འདི་འདྲེན་པ་གི་གསུང་ནོ་སྙན་ངག་རེད། མལ་སྟན་རྩྭ་འཇམ་དག་དང་གདན་ནི་རྡོ་གཙང་ཁང་བ་ལྗོན་པ་དག་གི་འོག་ཟེར་གོ་ནོ་འདི། འདི་སྤྲིན་གྱི་བཞོན་པ་དང་བཤེས་གཉེན་གྱི་དབྱིག་གཉིས་ཀ་གར་སྟེགས་སྟེང་བུད་ད་ནི་རེད། ད་ཁི་གཉིས་ཀ་རྒྱ་མཚོ་གི་འགྲམ་ན་ཡོད་ཀ། དེ་རེད། དེ་ནི་ད་འདིར་ད་རང་བྱུང་གི་ཁོར་ཡུག་ཟིག་ཞིབ་འབྲི་ཡོད་གི། མལ་སྟན་རྩྭ་འཇམ་དག་དང་ཟེར། གདན་ནི་རྡོ་གཙང་ཁང་བ་ལྗོན་པ་དག་གི་འོག་ཟེར་གི། མལ་སྟན་རྩྭ་འཇམ་དག་དང་ཟེར་ནོ། མལ་སྟན་རྩྭ་འཇམ་པོ་རེད་ཟེར་ནི་རེད། ད་རྩྭ་འཇམ་དག་དང་ཟེར་གོ་ནོ་དེ་རེད། གདན་ནི་ཟེར་གོ་ནོ་འདི་གི་གདན་འདི་རྐུབ་སྟེགས་གི་དོན་རེད། གདན་ནི་རྡོ་གཙང་ཟེར། རྡོ་གཙང་གི་ཁང་བ། རྡོ་གཙང་རེད། རྡོ་གཙང་མ་རེད་ཟེར། ཁང་བ་ལྗོན་པ་དག་གི་འོག་ཟེར། ཁང་བ་དང་ལྗོན་པ་དག་གི་འོག་ན་ཟེར། ད་ཁི་གི་རྐུབ་སྟེགས་རྡོ་གཙང་མ་དང་། གདན་རྩྭ་འཇམ་པོ་ཡིན་པའི་ད་ཁང་བ་དང་ལྗོན་པ་དག་གི་འོག་ན། བཏུང་བ་ཆུ་རྒྱུན་བསིལ་བ་དག་དང་ཁ་ཟས་གཙང་བ་གྲོགས་ནི་རི་དྭགས་ཏེ་ཟེར། བཏུང་བ་ཆུ་རྒྱུན་རེད་ཟེར། ཆུ་རྒྱུན་བསིལ་མོ་རེད་ཟེར་ནི་རེད། རང་བྱུང་གི་ཆུ་རྒྱུན་བསིལ་མོ། རང་བྱུང་གི་ཁི་གི་ཆུ་དར་ཆུ། རང་བྱུང་གི་ཆུ་རྒྱུན་བསིལ་བ་དག་དང་ཁ་ཟས་གཙང་བ་ཟེར་གོ་ནོ་གི། ད་ཡིན་གྱི་ན་ད་གི་ཆེ་དེང་སང་ར་འདི་ཁ་ཟས་གཙང་བ་བརྩི་གོ་གི་མོ། ཁོ་ནི་གྱི་ན་རང་བྱུང་གི་སྐྱེ་དངོས་ལས་བྱུང་བའི་ད་རྩ་བ་དང་འབྲས་བུ་དང་གཞོང་རྟ་དང་ལོ་མ་ལ་སོགས་པ། དེ་ཉིད་ང་ད་ཁ་ཟས་གཙང་བ་ཟེར་དོན་གི་རྒྱུ་མཚན་དེ་དེ་རེད། ཁ་ཟས་གཙང་བ་གྲོགས་ནི་རི་དྭགས་ཏེ། གྲོགས་པོ་རི་དྭགས་རེད། གྲོགས་པོ་རི་དྭགས་རེད། དེ་ལྟར་མ་བསླངས་འབྱོར་བ་ཐམས་ཅད་རྙེད་པའི་ནགས་ཚལ་འདི་ན་བྱོན་ཅིག་སྟེ། དེ་ལྟར་མ་བསླངས་འབྱོར་བ་ཐམས་ཅད་རྙེད་པ་ཟེར་གོ་ནོ། བཙོང་མི་དགོས་པ། འབྱོར་བ་ཐམས་ཅད་རང་བཞིན་གྱིས་ཐོབ་པར་འགྱུར་བ། འདི་གི་འབྱོར་བ་འདི་གང་རེད་ཟེར་ན་ད་ཟས་གོས་གནས་མལ། ཟས་གོས་གནས་མལ་མཐའ་དག་བཙོང་མི་དགོས་པ་རང་བཞིན་གྱིས་འབྱོར་བ། དེ་ཐོབ་པའི་ནགས་ཚལ་འདི་ན་བྱོན་ཅིག་སྟེ། ནགས་ཚལ་འདིར་འགྱུར་སྐབས་སུ་ཟེར་ནི་རེད། གང་ཞིག་སློང་བ་རྙེད་དཀའ་གཞན་དོན་སྒྲུབ་པའི་འབྲས་མེད་དོན་བྲལ་ཤིན་ཏུ་གནས་པའོ་ཟེར། འདི་གི་ནང་དོན་ཆི་རེད་ཟེར་ན། བསླངས་ཀྱང་རྙེད་པར་དཀའ་བའི་གོ་སྐབས། གཞན་དོན་སྒྲུབ་པའི་གོ་སྐབས་ཟེར་ནི་རེད། གཞན་དོན་སྒྲུབ་པའི་གོ་སྐབས་དེ་མེད་གི་ཟེར་ནི། དེ་གི་འབྲས་མེད་དོན་བྲལ་ཟེར་གོ་ནོ། ད་གཞན་དོན་མ་བསྒྲུབས་ན་འབྲས་བུ་ཅང་མེད་གི། གཞན་དོན་བསྒྲུབས་ན་དེ་འབྲས་བུ་བསམ་གྱིས་མི་ཁྱབ་པ་རེད་ཟེར་ནོ་དེ་གི་ནང་དོན་དེ་མོ་ཟིག་རེད། ད་འདི་གི་ནང་དོན་ཆི་རེད། དེ་ལྟ་ནའང་གཞན་དོན་གང་ཡང་སྒྲུབ་མི་ནུས་པ་ཟེར། སྒྲུབ་མི་ནུས་པ་འདུག་ཟེར། རང་བྱུང་ཁམས་འདི་མོ་ཡིན་གྱི་ན་ད་གི་ངོ་མཚར་བ་རེད་ཟེར། ད་རྩྭ་རྩི་ཤིང་ཡིན་ན་ཆི། རང་བྱུང་གི་རྡོ་གོར་མ་ཡིན་ན་ཆི། ཁང་བ་ཡིན་ན་ཆི། ཁང་བ་ལྗོན་པ་ཟེར་ནི་རེད་མོ། ཁང་བ་ལྗོན་པ་ཟེར་གོ་ནོ་འདི་ལྗོན་པའི་ཁང་བ་གི་དོན་རེད་ཡ། འདིར་གོ་བ་ལེན་དགོས་དུས་སྐབས་སུ་མལ་སྟན་རྩྭ་འཇམ་རེད་ཟེར་ནི་རེད་མོ། རྐུབ་སྟེགས་དང་གདན་རྡོ་གཙང་མ་རེད་ཟེར་ནི་རེད་མོ། ཁང་བ་དང་ལྗོན་པ་ཟེར་ནི། ཁང་བ་དང་ལྗོན་པ་མ་རེད་གོ། ཁང་བ་ལྗོན་པ་ཟེར་གོ་ནོ་གི་ལྗོན་པའི་ཁང་བ་གི་ནང་དོན་རེད། འདི་གོ་ལྡོག་འདི་ག་གོ་ལེན་དགོས། ལྗོན་པའི་ཁང་བ་ཟེར། ཁང་བ་ལྗོན་པ་གི་གྲུབ་ད་གི་ཟེར་ནི་རེད། དེ་ལྟ་ན་ད་ཁ་རང་བྱུང་ཁམས་གཙང་མ་གཙང་རྐྱང་ལས་གྲུབ་པ། མི་གི་ཡིན་ན་ལྷད་མ་ཞུགས་པའི་རང་བྱུང་ཁམས། དེ་གི་ད་བཏུང་བ་ཆུ་རྒྱུན་བསིལ་བ་རེད། ཁ་ཟས་གཙང་མ་ཡིན་ན་རྩ་བ་དང་འབྲས་བུ་ལ་སོགས་པ་རེད། གྲོགས་རི་དྭགས་རེད་ཟེར་ནི་རེད། དེ་ལྟ་བུའི་འབྱོར་བ་མ་བཙོངས་ཀྱང་ཡིན་གྱི་ན་ད་རང་བཞིན་གྱིས་འབྱོར་བ་ཐམས་ཅད་རྙེད་པའི་ནགས་ཚལ་འདི་ནི་ཡིན་གྱི་ན་ད་གི་འགྱུར་སྐབས་སུ་གང་ཞིག་སློང་བ་རྙེད་དཀའ་ཟེར། བསླངས་ཀྱང་རྙེད་པར་དཀའ་བ་ད་ཆི་ཟིག་རེད་ཟེར་ན། ད་གཞན་དོན་སྒྲུབ་པའི་འབྲས་བུ་ཡོད་པར་འགྱུར་བ་དེ་ད་བསླངས་ཀྱང་རྙེད་པར་དཀའ་བ་རེད་ཟེར། དེ་གི་གོ་སྐབས་དེ་ད་བཙལ་ན་རྙེད་ནི་ཟིག་མ་རེད་ཟེར། དེའི་གོ་སྐབས་དེ་བཙལ་ན་མི་རྙེད་ནོ་རྐྱེན་གིས་ད་དོན་མེད་འདི་འབྲས་མེད་དོན་བྲལ་ཉིད་དུ་གནས་པ་ཟེར། ད་སྙིང་པོ་མེད་གི་ཟེར། རང་བྱུང་ཁམས་ཆེན་པོ་འདི་མོ་ཟིག་མཛེས་སྡུག་ལྡན་པ་ཡིན་ན་ར། ད་རང་འདི་ག་བསྡད་ན་ད་ཉེ་མ་བསླངས་པར་རྙེད་པའི་འབྱོར་བ་འདི་ལ་ལོངས་སྤྱད་ནས་བསྡད་ན་ད་དེ་ལ་སྙིང་པོ་མེད་གི་ཟེར། གཞན་དོན་སྒྲུབ་པའི་གོ་སྐབས་ཤོར་སོང་ཟིག་ཟེར། གཞན་དོན་སྒྲུབ་པའི་གོ་སྐབས་ཤོར་སོང་ན་ད་འདི་ལ་སྙིང་པོ་མེད་གི་ཟེར། ད་མི་ཚེ་འདི་ལ་སྙིང་པོ་མེད་གི་ཟེར་ན་ར་ཆོག་གི། ང་རང་གི་ འདི་ན་ད་གི་སྒྲུབ་དགོས་ནོ་གི་བྱ་བ་མ་སྒྲུབ་ནོ་དེ་གི་རྒྱུ་མཚན་གི་ད་སྙིང་པོ་མེད་གི་དེ་ཟེར་ན་ར་ཆོག་ནི་རེད། ཡ་དེ་རེད་གོ། རྡོ་གཙང་ཁང་བ་ལྗོན་པ་ཟེར་གོ་ནོ་ཁང་བ་དང་ལྗོན་པ་མ་ཟེར། ཁང་བའི་ལྗོན་པ་ཟེར་ན་ར་ཆོག་གི། ད་ལྗོན་པའི་ཁང་བ་ཟེར་ན་ར་ཆོག་གི། ད་ཡིན་རྒྱུ་ཆི་རེད་ཟེར་ན་ཁང་བ་དེ་ལྗོན་པ་ལས་གྲུབ་པ། ད་རང་བྱུང་ཁམས་གཙང་མ་གཙང་རྐྱང་གི་རེད། ད་འདི་ལྟ་བུ་མཚོན་གྱི་ན་ངོ་མ་ཡིན་ན་ད་གྲྭ་མཛེས་ཚོ་མཚོན་གྱི་ན་ཕུགས་བསམ་གི་ཁུ་གི་བསྟི་གནས་ཟིག་རེད། ངོ་མ་ཡིན་གྱི་ན་གྲྭ་མཛེས་དག་ལ་མཚོན་ན་འདི་ཕུགས་བསམ་གི་བསྟི་གནས་ཟིག་རེད། དེ་བཞིན་དུ་ད་ལྟ་མཚོན་གྱི་ན་ཡང་འདི་ཕུགས་བསམ་གི་བསྟི་གནས་ཟིག་ཡིན་ནི་རེད། ཕུགས་བསམ་གི་བསྟི་གནས་ཟིག་ཡིན་ནི་རེད། ཡིན་ནའང་འདི་ལ་འགྲོ་མཁན་མེད་གི་རེད་ལ། ཁོ་སོང་རང་བྱུང་ཁམས་ཆེན་པོ་གི་ནང་ནས་འཚོ་བ་རོལ་འདུག་རྒྱུ་ཟེར་གོ་ནི་མྱི་ཧ་ཅང་གི་ཉུང་ནི་རེད། མྱི་ཧ་ཅང་གི་ཉུང་ནི་རེད། རེད་དྲ་ད་དེ་ར་སྙིང་པོ་མེད་གི་ཟེར་ནི་རེད། དེ་ར་སྙིང་པོ་མེད་གི་ཟེར་ནི་རེད། ད་སྤྱིར་བཏང་འདི་མོ་ཟིག་རེད་མོ། ད་དཔེ་ལེན་གྱི་ན་ཁ་མཚོན་གྱི་ན་རྒྱལ་པོ་འདྲེན་པ་ཁོ་རང་ལ་མཚོན་གྱི་ན། སྤྲིན་གྱི་བཞོན་པ་ཁོ་རང་ལ་མཚོན་གྱི་ན་སྔ་མ། ད་ཕོ་བྲང་གི་ནང་ན་སྐྱེས་ནི་ཟིག་རེད། ཕོ་བྲང་གི་འདུ་འཛི་གི་ནང་ན་སྐྱེས་ནི་ཟིག་རེད། ད་མིའི་རྩོལ་བ་ལ་བརྟེན་ནས་བྱུང་བའི་རིན་པོ་ཆེ་དང་། ཡང་ན་མིའི་རྩོལ་བ་ལ་བརྟེན་ནས་བྱུང་བའི་གི་ལོངས་སྤྱོད་རྒྱུ་ནོར་རྒྱུ་འབྱོར་ཡོངས་རྫོགས། ད་ཧ་ལས་པ། ཅི་འདོད་འདོད། ད་གང་དགོས་ན་གང་ཡོད་གི། ཆི་ཟིག་དགོས་ན་དེ་ཡོད་གི། དེ་ལས་ཁོ་ཡིད་བྱུང་སྟེ་ཕ་མ་ལ་བསྙེན་བཀུར་སྒྲུབ་པའི་ཕྱིར་དུ། ད་རི་བོ་མ་ལ་ཡ་གི་གནས་འདིར་འོང་ནི་རེད། རི་བོ་མ་ལ་ཡ་གི་གནས་འདིར་འོང་ནི་རེད། རི་བོ་མ་ལ་ཡ་གི་གནས་དེ་ནས་རང་བྱུང་ཁམས་ཆེན་པོ་གི་ལྷིང་ཞིང་འཇགས་པ། ལྷིང་འཇགས་ཀྱི་རང་བྱུང་ཁམས་ཆེན་པོ། ཁོར་ཡུག་གཙང་མ་གཙང་རྐྱང་། ཟས་གོས་གནས་མལ་གཙང་མ་གཙང་རྐྱང་། དེ་ལ་འཚོ་བ་རོལ་བསྡད་ན་ཡང་སྙིང་པོ་ཡོད་གོ་ནི་མ་རེད། ཆི་ཟིག་གི་སྙིང་པོ་མེད་སོང་ཟེར་ན་གཞན་དོན་སྒྲུབ་པའི་གོ་སྐབས་ཤོར་སོང་ཟིག་ཟེར། གཞན་དོན་སྒྲུབ་མི་ཐུབ་གི། འདི་ག་སྐྱིད་པོ་ལ་བསྡད་ན་སྐྱིད་རྒྱུ་སྐྱིད་གི་ཟེར་ནི་རེད། ད་འདི་ལྟ་བུའི་སྐྱིད་པོ་ཟིག་མེད་གི་ཟེར་ནི། ལུས་སེམས་གཉིས་ཀ་འདི་ལྟ་བུའི་སྐྱིད་པོ་ཟིག་མེད་གི་ར། ཁོའི་སེམས་གི་གཏིང་ནི་མི་སྐྱིད་པ་ཟིག་ཡོང་གི་ཟེར། དེ་ཆི་ཟིག་ག་མི་སྐྱིད་པ་ཡོང་གི་ཟེར་ན། ད་རང་ང་འདི་ག་བསྡད་ན་གཞན་གི་དོན་སྒྲུབ་མི་ཐུབ་གི། གཞན་དོན་སྒྲུབ་མི་ཐུབ་གི་ཟེར་ནི་རེད། གཞན་དོན་སྒྲུབ་མི་ཐུབ་ནོ་གི་ད་ཆི་རེད་ཟེར་ན། ད་ཁོ་སྐྱིད་པོ་མ་རེད་ཟེར་ནི་རེད། སྐྱིད་པོ་མ་རེད་ཟེར་ནི་རེད། ད་འདི་གི་བསམ་བློ་འདི་ལྟ་བུ་མཚོན་གྱི་ན་ད་བྱང་ཆུབ་སེམས་དཔའ་ལ་མ་གཏོགས་ད་དཀའ་མོ་ཡིན་ནི་རེད། རྒྱལ་སྲིད་ལ་ལོངས་སྤྱོད་པའི་སྐབས་སུ་རྒྱལ་སྲིད་ལ་སྙིང་པོ་མེད་གི་ཟེར་ནས་དབེན་པ་ལ་ཡོང་། དབེན་པའི་གནས་ནི་གཞན་དོན་སྒྲུབ་མི་ཐུབ་གི་ཟེར་ནས་དེ་ལ་ཡིད་སྐྱོ་བ་སྐྱེ། དེ་མོ་གི་ཁུ་གི་བསམ་བློ་དེ་ད་སྤྱིར་བཏང་བྱང་ཆུབ་སེམས་དཔའ་ལ་མ་གཏོགས་སྤྱིར་བཏང་གི་མི་ཕལ་བ་ལ་ད་ལྟ་འབྱུང་རྒྱུ་དཀའ་མོ་རེད། འབྱུང་རྒྱུ་དཀའ་མོ་རེད་ཡ། ངས་སྐད་ཟིག་དྲན་བཏང་ཟིག་ཡ། འདིའི་མཚམས་འདིར། དང་མ་ང་བཟང་ས་ཟིག་ཡིན་རེད། བཟང་ས་ཨ་ཏི་གི་མྱི་ཤེས་རབ་ཅན་ཟིག་ཡིན་རེད། ཤེས་རབ་ཅན་ཟིག་ཡིན་རེད། ད་ཁུ་ག་དེང་སང་འབུམ་རམས་པ་མཐར་ཕྱིན་ནས་ད་སློབ་ཆེན་གི་དགེ་རྒན་ཡིན། བོད་ཡིག་མ་བཏོན་ནི་དེ་མོ་ཟིག་བོད་ཡིག་མ་བཏོན་ནས་ད་རྒྱ་ཡིག་རྐྱང་རྐྱང་བཏོན་ནས་དེ་ག་མཐར་ཕྱིན་ནས་དེ་ག་འོང་ནས་ད་ང་གཉིས་བཟང་ས་ཡིན་རེད། ང་གཉིས་རྒྱུན་དུ་ཁ་བརྡ་ཡིན། ཁུ་ག་ཨ་ཙི་རྒྱ་སྐད་བཤད་ཀྱི་ན་天才གི་སྐྱེས་བུ་དེ་རེད། ལྷན་སྐྱེས་གི་ད་ཤེས་རབ་རྣོན་པོ་ཅན་གི་དེ་ནི་རེད། དེ་ན་ད་ཁུ་གི་སྙན་ངག་ར་འབྲི་ནི་རེད། མཚམས་མཚམས་མ། སྙན་ངག་རྒྱ་ཡིག་གི་སྙན་ངག་འབྲི་ནི་རེད། སྙན་ངག་བྲིས་ན་ད་ཧ་ལས་པ་འབྲི་ནི་རེད། ལྷུག་རྩོམ་འདྲ་འབྲི་ནི་རེད། ལྷུག་རྩོམ་འདྲ་འབྲི་ནི་རེད། ཡང་མྱི་ཁུ་ག་ཆི་ཟེར་གོ་ནི་རེད། ཚག་ག་སྐྱ་ཟེར་གོ་ནི་རེད། ཚག་ག་ཅན་ཟེར་གོ་ནི་རེད། ཆི་རེད། དེ་མོ་ཟིག་ནི་རེད། མྱི་ཙི་གེ་ཟིག་ཆི་ཟེར་གོ་ནི་རེད། ཚེགས་ཡང་གི་རྒྱབ་དེ་ཡིན་ནི་མ་རེད། ཚེགས་ཡང་གི་རྒྱབ་དེ་ཡིན་ནི་མ་རེད། ད་དཔེ་ཆ་མང་ང་ལྟ་ནི་རེད། ད་དཔེ་ཆ་ལྟ་གོ་དུས་སྐབས་སུ་ཡང་ད་ཡར་ར་ལངས་གོན་རྒྱུ་གོན། ཁ་ལག་གིས་དེ་ནས་ད་དཔེ་ཆ་བལྟས། དེ་ནས་དུས་ཚོད་ལྟར་གི་ཟ་མ་ཟོས། ད་དེ་མོ་དེ་སྐྱོ་ནི་མ་རེད། དཔེ་ཆ་བལྟས་བཏང་ཉལ་ཡི་དེ་དང་དཔེ་ཆ་བལྟས་ཉིན་ཞག་ཆ་རེ་ཡ་ཟ་མ་ར་མ་ཟོས་ཡ་བལྟས་དེ་གཏོང་ནི་ཅན་གོ་དེ་ནི་རེད། ད་ཁ་ལྟོ་འཐེན་ནི་རེད། དཔེ་ཆ་ལྟ་ཞོར་ར་ལྟོ་འཐེན་གི་འཐེན་གི་ཚག་ལྟ་བུ་རྒྱུ་ར་ཚག་ལྟ་བུ་སྐྱེ་གོ་ཨ་ནོ་ལེན་གི་རྒྱུ་རྒྱུ་ར་ཚག་ག་འོང་ནི་ཁ་ཉིན་དེ་མོ་ཟིག་ནི་རེད། ཡང་དཔེ་ཆ་མང་ང་ལྟ་ནི་རེད་ཡ། དཔེ་ཆ་ད་རྫོགས་མེད་པ་ལྟ་ནི་རེད། ངོ་མ་བཤད་ན་ཧ་ལས་པ་ལྟ། དཔེ་ཆ་སློབ་ཁ་གཅིག་ག་དཔེ་ཆ་100་ཙོ་ལྟ་ནི་རེད། དེ་མོ་ལྟ་ནི་རེད། ཁོ་འབུམ་རམས་པ་འདོན་གི་དུས་སྐབས་སུ་ང་སོང་བ་རེད། ད་ཁོ་སྤྱི་ཚོགས་རིག་པ་རེད། ཁོ་ཆེད་ལས་སྤྱི་ཚོགས་རིག་པ་གི་དཔེ་ཆ་100་ཐམ་པ་བརྩེགས་བཏང་ད། ང་སོང་བ་རེད། ད་ཁོ་དཔེ་ཆ་ཟིག་བལྟས་ད་གི་ཆི་མོ་རེད་ཟེར་དུས་ཟེར་ར། དཔེ་ཆ་100་བོ་འདི་ལྟ་བུ་ན་ད་ཅིག་དཀའ་གི་གོ་ཟེར། ད་ཁྱོད་ངར་གི་ཟེར་ལ། ད་གཟའ་འཁོར་གཅིག་གི་ད་ཚར་འགྱོ། ཚར་སོང་ན་ད་ཁི་ཁྱོད་དཔེ་ཆ་ཚང་མ་ཁི་ཁྱོད་སྟེར་ཟེར། དཔེ་ཆ་ཅི་འདི་འདག་ཐང་ཡིན་ཟེར། ཡ་ཟེར། དེ་གཟའ་འཁོར་གཅིག་གི་ང་སོང་ར་དཔེ་ཆ་ཚང་མ་གཅིག་ག་བྱིན་བཏང་ཟེར། མེད་གི། ཁ་ཉེ་དུ་མི་ཟེར་ཡ། ཡིན་ནའང་ཁི་ཆི་རེད་ཟེར་ན་མཚམས་མཚམས་མ་ཁ་ཉལ་ཡི་དེ་དང་འདང་རྒྱག་ནི་རེད། འདང་རྒྱག་ན་ད་ཁི་མཚམས་མཚམས་མ་སྙན་ངག་ལ་ལས་ལྷང་ཡོད་གོ་ནི་རེད། མཚམས་མཚམས་མ་ཁི་གི་སྤྱི་ཚོགས་གནད་དོན་ན་ར་མང་ང་དབྱེ་ཞིབ་ཡེད་ནི་རེད། མཚམས་མཚམས་མ་རྩོམ་རིག་བརྩམས་ཆོས་ར་དབྱེ་ཞིབ་ཡེད་ནི་རེད། མཚམས་མཚམས་མ་ཁི་ཆི་རེད་ཟེར་ན། བརྩམས་སྒྲུང་བ་ཁི་ལས་ལྷང་ཡིན་ནི་རེད། བརྩམས་སྒྲུང་ཁི་འབྲི་ནི་མ་རེད་ཡ། བརྩམས་སྒྲུང་འབྲི་ནི་མ་རེད། བརྩམས་སྒྲུང་མི་འབྲི་ནོ་ཁི་དེ་གཤིས་ཀ་གི་སྟེང་ན་བརྩམས་སྒྲུང་འབྲི་རྒྱུ་གི་ཁི་གེ་དེ་ཡོད་ནི་མ་རེད། ཚེགས་ཡང་དེ་ཡོད་ནི་མ་རེད། བརྩམས་སྒྲུང་འབྲི་དགོས་ན་ཚེགས་ཡང་ཡིན་དགོས་ནི་རེད། ད་ཁ་ཚག་ག་སྐྱ་རེད་མོ། ལས་སླ་ཡིན་ནི་རེད་ད་ཁི། ལས་སླ་ཡིན་ད་ཆི་རེད་ཟེར་ན། ད་ཁི་དེ་མོ་ཟིག་ལས་སླ་ཡིན་ནི་རེད། སྔོན་ཆད་ཟིག་ག་སྔོན་ཆད་ཟིག་ག་གྲྭ་བ་ཟིག་ཡོད་ནི་རེད་ཟེར་ནི་ཁི། གྲྭ་བ་ཟིག་ཡོད་ནི་རེད་ཟེར། གྲྭ་བ་དེ་ད་དགོན་པ་ནང་ནས་ད་ཁི་དཔེ་ཆ་སྦྱངས་གཞུང་བཀའ་པོད་ལྔ་བོ་མཐར་ཕྱིན་སོང་ནི་རེད་ཟེར། མཐར་ཕྱིན་སོང་ད་ཁོ་སོང་ད་སྒོམ་རྒྱག་གོ་གི་ཟེར་ནས་ད། ཡ་ར་རི་ཟིག་གི་རྩེ་མོ་ཡ་ར་རི་མགོ་མཐོ་ས་ཟིག་སོང་ད་ཁི་སྒོམ་རྒྱག་ནི་རེད་ཟེར། སྒོམ་རྒྱབ་ད་སྒོམ་རྒྱབ་ད། ད་ཁི་གི་སྒོ་འདག་རྒྱུ་རེད་དང་སྒོ་འདག་རྒྱུ་ཟེར་ན་ད་སྒོ་གཡས་དང་གཞུང་གི་གཡས་དང་། ནང་ཉི་ལ་དམ་དེ་ཡར་མར་འགྱོ་ས་མི་འགྱོ་ནི་ཅི་སྒོ་གཡས་དང་ད་ནང་ན་སྒོམ་རྒྱབ། ད་ཁི་སྟོང་ཉིད་སྒོམ། སྒོམ་རྒྱབ་ད་ཁི་སྟོང་ཉིད་སྒོམ་བསྡད་ནི་རེད་ཟེར། ཉིན་ཟིག་ད་ཁི་སྒོམ་རྒྱབ་སྒོམ་དེ་ཞིག་ནི་ར་ད་ཁི་དུས་ཚོད་ཆི་མོ་ཟིག་འགོར་དེ་མ་ཤེས་ཟིག་དུས་ཚོད་ཆི་མོ་ཟིག་འགོར་དེ་མ་ཤེས་ཟིག་དེ་གི་ཁི་སྒོམ་གི་སྟེང་ནས་ཕྱིར་འཁོར་སད་ལ་ཡོང་དུས་སྐབས་སུ་ད། ད་ལོ་1000་ཟིག་འགོར་སོང་ཟིག་ཟེར། ལོ་1000་ཟིག་འགོར་སོང་། དེ་གི་ད་ཁི་མཚམས་དེར་ད་ཁི་འདང་ཟིག་རྒྱབ་ད་ལོ་1000་ཟིག་འགོར་སོང་ཟིག་དེ་ནས་ད། སྒོ་གི་འདག་རྒྱུ་དེ་བཀོག་དེ་ནས་ཁ་སྒོ་ཡོང་དུས་སྐབས་སུ་ད་སྒོ་ན་ཨ་ཡེ་ཟིག་ག་ལོ་ལོན་ཟིག་ཨ་ཡེ་རྒན་མོ་ཟིག་གི་དཀར་བོ་ཟིག་གི་ནང་ང་ལྷུང་བཟེད་ཟིག་གི་ནང་ང་འབྲས་ཟིག་ག་དཀར་བོ་གང་བཟུང་ད་བསྡད་ནི་རེད་ཟེར། ད་ཁི་ཁྱི་འདི་ར་ཆེ་གོ་ནི་དེ་ཟེར་དུས་སྐབས་སུ་ད་ཁི་ག་ནང་ནས་འོང་དུས་ལོ་དུ་ཆི་མོ་ཟིག་འགོར་ནི་མ་ཤེས་འདིར་ཟེར་ནི་གོ་མ་ཤེས་ད་ཁི་སྒོ་འདག་རྒྱུ་རེད་བཞག་ནོ་བཀོག་དེ་ནས་སྒོ་ཡོང་དུས་སྐབས་སུ་ཨ་ཡེ་ལོ་ལོན་ཟིག་གི་འབྲས་ཟིག་ག་དཀར་བོ་གང་བཟུང་ད་དེ་ར་བསྡད་ནི་རེད་ཟེར། ད་ཁྱེད་འདི་ར་ཆི་ཟིག་གོ་ནས་དེ་ཟེར་དུས་སྐབས་སུ་ད་མི་གི་བཤད་རྒྱུ་བ། མི་ཁྱོད་འདི་ར་སྒུག་གི་ལོ་1000་ཟིག་འགོར་སོང་ནི་རེད་ཟེར། མི་ཁྱོད་འདི་ར་སྒུག་གི་ལོ་1000་ཟིག་འགོར་སོང་ནི་རེད། ད་མི་ཁྱོད་ལོ་1000་ཟིག་སྒུག་དོན་ཆི་རེད་ཟེར་ན། འཇིག་རྟེན་ཁམས་ན་བོད་སྐད་བཤད་ཤེས་ནི་ཟིག་ཨ་ཉ་ཁེར་རོ་མ་གཏོགས་ཡོད་ནི་མ་རེད་ཟེར། དེ་གི་ད་མི་ཁྱོད་འབྲས་འདི། ཁྱོད་ཡོན་བདག་མེད་གི། ཁྱོད་ནམ་ཞིག་གི་ཚེ་ན་ཁྱོད། ད་སྒོམ་གི་ནང་ནས་སད་ཀྱིར་སོང་ནི་ར། སྒོམ་གི་ནང་ནས་སད་དེ་ནས་ད་ཁྱོད་ཕྱིར་ར་སྒོ་ཐོན་ནོ་ད་མི་ཤེས་ནི་རེད་ཟེར། དེ་གི་ད་མི་ཁྱོད་ལོ་1000་ཟིག་ད་འདིར་ད་ཁྱོད་སྒུག་གི་ད་འབྲས་འདི་བཟུང་བསྡད་ནི་ཡིན་ཟེར། ད་ཁྱེད་ཀྱི་འདི་བཞེས་རོགས་གནང་ཟེར་ནས་དེ་ཟེར་དུས་སྐབས་སུ་ད་ཁི་གི་བཤད་ཁྱོད་ད། ད་ཁོ་སྒོམ་རྒྱག་དོན་ཆི་ཟིག་རེད་ཟེར་ན་ཁོ་སྒོམ་རྒྱག་དོན་སེམས་ཅན་གི་འགྲོ་བ་སེམས་ཅན་ཐམས་ཅད་སྐྱོབ་རྒྱུ་ཆེད་ཡིན་ཟེར། གཞན་དོན་བྱེད་རྒྱུ་ཆེད་ཡིན་ཟེར། ད་ཁོས་སྒོམ་རྒྱབ་དང་མ་ར་ཡོང་དོན་འདྲ་ཁོ་གཞན་དོན་ཟིག་བྱེད་གི་འཇུག་གི་ཟེར། དེ་ག་ཡོང་ནས་ཟེར། དེ་ན་ད་ཁོ་ལོ་1000་ཟིག་འགོར་སོང་ན་ད་ཁོ་འབྲས་ཟ་ཁོམ་མེད་གི་ཟེར། འབྲས་ཟ་ཁོམ་མེད་གི་ཟེར། དེ་ནས་ད་ཁོ་ཨ་ཡེ་གི་འབྲས་བཟུང་ད་ནོ་འབྲས་ཁ་ཡ་མ་ཡ་ལ་ད་དེ་ག་ཁ་ཤོར་ད་མ་ར་རི་རྩེ་ནས་ད་མ་ར་ཡོང་ནི་རེད་ཟེར། དེ་ར་མ་ར་རི་འདབས་ཡོང་དུས་ན་ད་བྱུང་འཇིག་རྟེན་ཆ་མེད་ཟིག་རེད་ཟེར། ད་ཁི་གི་གཞན་དོན་ཟིག་བྱེད་ཀྱི་ཟེར་སོང་ཅིག་ག་མྱི་ཟིག་ག་ཁ་བརྡ་ཟིག་ན་མྱི་ཚང་མ་བྲོས་ཤོག་ཤོག་ཡང་ཞེ་ཡི་ཆུ་ཡོང་གི་ཁ་སྐོར། དེ་མོ་ཡི་ད་ཁི་གི་བྱུང་ག་བརྡ་མ་འཕྲོད་ཟིག་ཟེར། ལོ་1000་ཟིག་འགོར་སོང་ཟིག་ད་ད་ཆི་ག་འཕྲོད་ཀྱི་མ་འཕྲོད་ནི་རེད་ཟེར། དེར་ད་ཁ་ཡར་འགྱོ་མར་འགྱོ་ཟིག་ད་བྱུང་ཁ་ལམ་ནས་འགྱོ་ར་མ་ཤེས་ཟིག་བཀོད་པ་མེད་གི། དེ་ནས་ད་ཁ་ཕྱིར་ར་ཡོང་ཟིག་ཕྱིར་ར་རི་རྩེ་ཡ་ཡོང་གི་བྲག་ཁུང་དེ་གི་ཁ་ཡོང་དུས་ན་ད། ཨ་ཡེ་ལོ་ལོན་མགོ་ལ་ཤི་སོང་ཟིག་ཟེར། ཨ་ཡེ་ལོ་ལོན་མགོ་ལ་ཤི་སོང་ཟིག་ཟེར། ད་ཁ་ཁུར་མ་ཐུབ་སོང་ཟིག་ཟེར། ད་ཁ་ཁུར་མ་ཐུབ་སོང་ཟིག་ཟེར། ཁི་གི་དེ་མོ་གི་བརྩམས་སྒྲུང་ཟིག་གཏམ་རྒྱུད་ཟིག་བརྩམས་སྒྲུང་ཟིག་ལས་ཧང་ཡིན་ནི་རེད་ཡ། ད་ཁི་དེ་བཤད་ནི་རེད་ཡ། ད་ངས་མཚམས་མཚམས་མ་འདི་ག་འདང་རྒྱབ་བས་བལྟས་ན། དེ་གི་བརྩམས་སྒྲུང་དེ་ལ་ཤིན་ཏུ་གནས་ལུགས་ཡོད་གི། གནས་ལུགས་ཆི་ཟིག་རེད་ཟེར་ན། འཇིག་རྟེན་ཁམས་ན་བོད་སྐད་བཤད་ཤེས་ནི་ཟིག་མྱི་མགོ་གཉིས་ལྷག་སོང་ཟིག་དེ་གི་ནང་དོན་ཆི་ཟིག་རེད། མགོ་མགོ་ཁི་གི་ཁོར་ཡུག་ན་ད་ཚང་མ་བོད་རེད་ལ། ཁ་ཡ་ར་སོང་ཟིག་ཁི་གི་ད་ཚང་མ་གཏོར་བཏང་ཟིག་ཟེར། ནང་དོན་དེ་རེད་ཡ། ཁི་དེ་ནང་དོན་དེ་ཚང་མ་བོད་སྐད་བཤད་ཤེས་མཁན་གི་མྱི་དེ་དག་ལས་ཁི་ག་ངེས་པར་བྱུང་སྟེ། ད་དེ་ཟུར་ལ་བུད་དེ་དེར་མོ་མཐར་ཐུག་བཤད་ལོང་ན། བོད་སྐད་བཤད་ཤེས་མཁན་གི་ཆུན་གྱི་དེ་གི། བོད་སྐད་བཤད་ཤེས་མཁན་གི་ཁྱུ་ཚོགས་དེ་གི་ནང་ན་ཁི་ག་སྒོ་བུད། ད་དེ་ཆུ་རྒྱབ་དེར་ཁ་ཟུར་ཀ་བ་བཏང་ཟིག་ཟེར། ལོ་1000་ཟིག་གི་གཞུག་ནས་བོད་སྐད་བཤད་ཤེས་མཁན་གི་ཁྱུ་ཚོགས་དེ་ཡང་མེད་སོང་ཟིག་བོད་སྐད་བཤད་ཤེས་མཁན་མྱི་མགོ་གཉིས་ཐུག་སོང་ཟིག་གཉིས་ཐུག་དུས་སྐབས་སུ་ཁི་གི་ད་རུང་ར་ཁི་གི་རོགས་པ་དེ་ཁི་གཉིས་ཀ་ཡང་ཁི་གི་ཆུན་གྱི་ཟིག་གྲུབ་ན་ཆོག་ནི་རེད། ཁྱུ་ཚོགས་ཟིག་རེད་ཁི་གཉིས་ཀ་ལ། ཡིན་ནའང་ཁི་གི་དེ་ར་ཁ་ཡ་མ་ལ་ཡང་མ་རབ་སོང་ཟིག་དེ་ནས་ཕྱིར་ཡོང་དུས་སྐབས་སུ་དེ་ར་ཤི་སོང་ཟིག་དེ་ར་ཤི་སོང་ཟིག་དེ་ནས་ད་ཁ་ཁུར་མ་ཐུབ་སོང་ཟིག་ནང་དོན་དེ་མོ་ཟིག་རེད་ཡ། ནང་དོན་ཡོད་ག་ཡོད་ག་ད་ངས་འདིའི་རིགས་ན་དེའི་དྲན་ནས་ཡོང་གོ་གི་ཡ། དེ་འབྲེལ་བ་ཆེན་པོ་མེད་ག་འདི་ནང་དོན་ན་འབྲེལ་བ་ཆེན་པོ་མེད་གི་ར། ནང་དོན་ན་འབྲེལ་བ་ཆེན་པོ་མེད་གི། ངས་དེ་གི་གཏམ་རྒྱུད་དེ་དྲན་ནས་ཡོང་གི། གཏམ་རྒྱུད་དེ་དྲན་ནས་ཡོང་གི། འདི་ཆབ་སྲིད་ལ་མཚོན་གྱི་ན་ཉེན་ཁ་ཆེན་པོ་ཟིག་ཡིན་ནི་རེད། འདིའི་བསམ་བློ་འདི། ད་གི་འདི་ར་བཤད་དགོས་ནི་བསམ་བློ་འདི། ཉེན་ཁ་ཆེན་པོ་ཟིག་ཡིན་ནི་རེད་ཡ། ཡ་ད་ནི་ད་བཤེས་གཉེན་གྱི་དབྱུག་གེ་ཟེར། ད་འདི་ར་འདྲེན་པ་ར་བཤེས་གཉེན་གྱི་དབྱུག་ཁི་གཉིས་མ་གཏོགས་ཡོད་ནི་མ་རེད། ད་གཅིག་ཨ་ཞང་རེད། ཨ་ཞང་ཟེར་གོ་ནི་རེད་པ། ད་གཅིག་མག་པ་རེད། ཁི་གཉིས་རེད། ཁི་གི་ཆུང་མ་གི་ཉུང་ངུ་རེད། གཅིག་ད་འདྲེན་པ་ཁོ་རང་རེད། བཤེས་གཉེན་སྐྱ་ཡི་གེས་སྟེང་དུ་བལྟས་ནས། གཞོན་ནུ་ཉེ་བར་མཛོད་ཅིག་འདི་ནི་ཆུའི་ཕུང་པོ་སྐྱོབ་པའི་དུས་སོ། གཞོན་ནུ་ཉེ་བར་མཛོད་ཅིག་འདི་ནི་ཆུའི་ཕུང་པོ་སྐྱོབ་པའི་དུས་སོ་ཟེར་གོ་ནོ། ད་རེམ་མ་ཤོག་ཟེར་ནོ་དེ་གི་དོན་དག་དེ་མོ་ཟིག་རེད་པ། ནམ་མཁའ་གི་སྤྲིན་ན་བལྟས་ཏེ་དང་ད། གཞོན་ནུ་ཉེ་བར་མཛོད་ཅིག་རེམ་མ་ཤོག་ཟེར། ད་གི་འདི་ནི་ཟེར་གོ་ནོ་དུས་ཚིགས་འདི་ཟེར་ནི་རེད། ཉི་མ་འདི་གི་དུས་ཚིགས་འདི་ད། ཆུའི་ཕུང་པོ་སྐྱོབ་པའི་དུས་སོ་ཟེར་ན་ད་རྒྱ་མཚོ་འཕེལ་བའི་དུས། རྒྱ་མཚོ་གི་རླབས་འཕེལ་བའི་དུས། ད་ཁི་ཚོ་དཔེ་ལེན་རྒྱུ་ན་རྒྱ་མཚོ་ཁ་ན་འཚོ་བ་རོལ་གོ་ནོ་གི། རྒྱ་མཚོ་དེ་ནམ་ཟིག་རྒྱས་གོ་ནས་ནམ་ཟིག་འགྲིབ་གོ་ནས། དེ་བཞིན་དུ་དཔེ་ལེན་རྒྱུ་ན་རྒྱ་མཚོ་གི་ཀློང་དེ་ད་དུས་ཚིགས་ནམ་དཔེ་ལེན་རྒྱུ་ན་ཤར་ནས་ནུབ་བ་ཡོད་གོ་ནས། ནུབ་ནས་ཤར་ལྷོ་ནས་བྱང་ད་དེ་ཚང་མ་ཁི་ཚོས་ཤེས་ནི་རེད། གནམ་གཤིས་ལ་བལྟས་ན་ཁི་ཚོས་ཤེས་ནི་རེད། སྔ་མ་གི་ཁི་མཚོ་འགྲུལ། འཛམ་བུ་གླིང་གི་ཁི་གི་ཟེར་གོ་ནི་རེད། མཚོ་འགྲུལ་རྒྱ་ཆེན་པོ་དེ། མཚོ་འགྲུལ་རྒྱ་ཆེན་པོ་དེ་ད་གང་ནས་བྱུང་ནི་རེད་ཟེར་ན། ད་དུས་རབས་བར་མ་གི་ནང་བྱུང་ནི་རེད་མོ། དུས་རབས་བར་མ་གི་ནང་བྱུང་ནི་རེད། ད་དུས་རབས་བར་མ་འདི་སྤྱི་ལོ། ད་དུས་རབས་བར་མ་དེ་དུས་ཡུན་རིང་ནི་རེད་ཡ། ཕལ་ཆེར་དུས་རབས་བར་མ་ཟེར་ན་ད། སྤྱི་ལོ་1000་གི་ཡས་མས་ནས་བཟུང་སྟེ་སྤྱི་ལོ་1000་ཟིག་ལ་ད་500་600་700་གི་བར་དེ་བཤད་གི་ད་ནི་རེད། དེ་དུས་རབས་བར་མ་ཟེར་གི་ད་ནོ་དེ་དུས་ཡུན་རིང་ནི་རེད། བར་མ་དེ་ལ་ད་འཛམ་བུ་གླིང་གི་ཁྱོན་ཚད་ཆེན་པོ་ཟིག་གི་ལོག་སོང་ནི་རེད། དེ་ལོག་དུས་སྐབས་སུ་དེའི་ཡར་སྔོན་ན་ཁི་རྒྱ་མཚོ་གི་མཚོ་འགྲུལ་ལག་རྩལ་ཟེར་གོ་ནོ་འདི་དག་འདི་ཆེན་པོ་ཡོད་གོ་ནི་མ་རེད། དུས་རབས་བར་མ་གི་གོང་རོལ་ལ། དུས་རབས་བར་མ་དེ་ལ་ཚན་རིག་ཁི་གི་འཛམ་བུ་གླིང་གི་ཚན་རིག་དེ་དག་དེ་ཧ་ཅང་འཕེལ་རྒྱས་ཆེན་པོ་ཕྱིན་ནི། སྐབས་ཐོག་དེ་ལ་ད་ཁི་གི་མཚོ་འགྲུལ་གི་ལག་རྩལ་དེ་དག་དེ་རྒྱ་ཆེན་པོ་འཕེལ་རྒྱས་སོང་ནི་རེད། དེའི་ནང་དེར་ད་དཔེ་ལེན་རྒྱུ་ན་ད་སྔ་མ་ནས་བཟུང་སྟེ་ཡོད་ནི་རེད། ད་རྒྱ་མཚོ་རྒྱ་མཚོ་དང་རྒྱ་མཚོ་གི་བར་ནི་ད་ཁི་གི་མི་རིགས་མི་ལ་ད་ཁི་གི་མཚོ་འགྲུལ་རྒྱུ་དེ་གི་ཁི་གི་ཅི་ཟེར་གོ་ན་སྲོལ་དེ་བྱུང་ནི་རེད་ཡ། ད་དེ་ནས་ཡོ་རོབ་གླིང་གི་རྒྱལ་ཁབ་མང་བོ་གི་ད་མཚོ་ལམ་དེ་བཙལ། ད་དུས་རབས་བར་མ་གི་ནང་དེ་རྙེད་ནི་རེད། མང་ཆེ་ཤོས་ད་སྤྱི་ལོ་1500་གི་ཡས་མས་ད་དེ་ལ་རྙེད་ནི་རེད། དེ་ལ་རྙེད་དུས་སྐབས་སུ་ད་མཚོ་ལམ་དེ་དག་དེ་ད་གང་ནས་གང་འཐེན་ད་གི་གང་ནས་གང་འཐེན་ད་གི་དེ་ས་རྒྱུས་རིག་པ་དང་། དེ་ནས་ད་ཚན་རིག་གི་ཁི་གི་ཕྱོགས་སྟོན་འཁོར་ལོ་ལ་སོགས་པ། དེ་མོ་ཟུང་འབྲེལ་ཡེད་གི་ཡེད་གི་ཡེད་གི་ད་ཁི་གི་ས་ཁྲ་གི་སྟེང་རྟགས་རྒྱབ་གི་རྒྱབ་གི་རྒྱབ་ད་ས་ཁྲ་ར་མང་བོ་ད་དེ་དུས་སྐབས་ད་བྲིས་ནི་རེད། འཛམ་བུ་གླིང་གི་ས་ཁྲ་མང་བོ་ར་དེ་དུས་སྐབས་བྲིས་ནི་རེད། དེ་གི་ད་ཁི་གི་མཚོ་འགྲུལ་ལ་ད་དེ་གི་མཚོ་འགྲུལ་གི་ལག་རྩལ་དེ་ད་རྒྱ་ཆེན་པོ་འཕེལ་རྒྱས་སོང་ནི་རེད། དེའི་ཡར་སྔོན་ན་མཚོ་འགྲུལ་དེ་ལག་རྩལ་ཆེན་པོ་ཡོད་ནི་མ་རེད་ཡ། མཚོ་འགྲུལ་གི་ལག་རྩལ་ཆེན་པོ་དེ་ཡོད་ནི་མ་རེད། མཚོ་འགྲུལ་ད་འདི་ལོ་རྒྱུས་ནང་ལ་བཤད་ཀྱི་ན་ད་འདི་དོན་དག་མང་ནི་རེད། མཚོ་འགྲུལ་འདི་ད་དོན་དག་མང་ནི་རེད། ད་དེ་རིང་འདི་ཅིག་སྐབས་སུ་མ་བབ་པ་རེད། དཔེ་ལེན་རྒྱུ་ན་ཡོ་རོབ་གླིང་གི་སྔ་མ་དེ་ཐེངས་མང་ང་ཚོད་ལྟ་ཡེ་བཏང་ནི་རེད། ཤར་ཕྱོགས། ཤར་ཕྱོགས་ཡོང་ན་ཆུ་ད་རྒྱ་ནག་ཤར་ཕྱོགས་རྒྱ་ནག་ཡོང་ན་ད་མཚོ་གང་གི་ནང་ན་ཡོང་དགོས་ནི་རེད་ཟེར་ན། སྔ་མ་ན་སི་ཁྲི་གྲུ་ལོ་འདིར་སྐམ་ལམ་ནས་འཐེན་ད་ཀ་ཡོ་རོབ་གླིང་རོགས་པ་ད་སི་ཁྲི་གྲུ་ལོ་འཐེན་ད་ནི་རེད། ཞི་ཨན་རྒྱ་ནག་ཞི་ཨན་ནས་བཟུང་སྟེ་ད་ཡོ་རོབ་གླིང་ང་འཐེན་ད་ནི་སི་ཁྲི་གྲུ་ལོ་ད་སྐམ་ལམ་རེད། ཨ་ནང་གི་འདི་ཀན་སུའུ་གི་ཁི་གི་ད་ལུང་ཀྱོག་ཟེར་གོ་ནི་ན་འདི་ནང་ལ་ཡང་འཁོར་རེ་རྒྱུ་ལ་ད་ཨ་རབ་ནོ་ལ་ད་ཡོ་རོབ་གླིང་ང་དེ་ག་ཚོང་ལམ་དེ་དེ་ག་འཐེན་ད་ནི་རེད། དེ་སི་ཁྲི་གྲུ་ལོ་ཟེར་ནི་རེད། རྗེས་མ་ད་མཚོ་འགྲུལ་གི་ལག་རྩལ་འདི་རྙེད་ན་ར་ད་སི་ཁྲི་གྲུ་ལོ་དེ་ཤར་ར་འཕངས་བཏང་ནི་རེད། ཤར་ར་འཕངས་བཏང་ད་མཚོ་ལམ་ཏག་ཏག་ནང་མཚོ་ལམ་ཏག་ཏག་ཡོང་ན་རྒྱ་ནག་གཞུང་གི་ཡོང་ག་དཀའ་གོ་ནི་རེད། ཆི་རེད་ཟེར་ན་ད་དཔེ་བཞག་ན། ཁི་གི་པར་སིག་མཚོ་འགག་ནི་རྒྱ་མཚོ་དམར། རྒྱ་མཚོ་དམར་བོ་ནི་ཧིན་རྡུ་རྒྱ་མཚོ་ཆེན་པོ། ཧིན་རྡུ་རྒྱ་མཚོ་ཆེན་པོ་ནི་ལ་ཀོ་ཀོར་ལ་བ་ལྷོ་ཕྱོགས་ནང་ལ་ཀ་རི་ཀུ་ར་ཟིག་ལ་མར་ར་འོང་ན་ད་ལོ་གཅིག་གཉིས་ཟིག་འགོར་དགོས་ནི་རེད། ལོ་ཆ་ཙིག་འགོར་དགོས་ནི་རེད། དེ་ནས་ད་ཁི་གི་མཚོ་འགྲུལ་བ་ཡོ་རོབ་གླིང་གི་མཚོ་འགྲུལ་བ་མང་བོ་གི་ད་བྱང་འཁྱགས་རྒྱ་མཚོ་ཨུ་རུ་སུ་ནས་མར་འཁོར་ཡོང་རྒྱུ་གི་ཚོད་ལྟ་མང་ང་ཡེ་བཏང་ནི་རྒྱ་ནག་ག་ཡིན་ནའང་དེ་ད་ཕལ་ཆེར་ད་ཕམ་སོང་ནི་རེད་ཡ། ཕལ་ཆེར་ཕམ་སོང་ནི་རེད། དེ་ག་ད་གཉེན་ཉེ་བ་མང་བོ། ཡོ་རོབ་གླིང་ན་གཉེན་ཉེ་བ་མང་བོ་ནི་རེད། གཉེན་ཉེ་བ་མང་བོ་དེ་དག་ལ་ཁི་གི་ཡོ་རོབ་གླིང་གི་ཕྱུག་པོ་རིགས་གི་སྦྱིན་བདག་ཡེ། སྦྱིན་བདག་ཡེ་ད་བཙལ་ད་བཙལ་རྒྱུ་ད་གཙོ་བོ་གསེར་ར་རིན་པོ་ཆེ་ཕ་ལམ་ར་ད་དེ་མོ་བཙལ། དེ་སྦྱིན་བདག་ཡེ་བཏང་ན་དེ་ཁི་གི་ཆི་ཟེར་གོ་ནི་རེད། སྦྱིན་བདག་ཡེ་བཏང་ན་དེ་ཡོང་གི་ཡོད་ནི་རེད། ད་དཔེ་ལེན་རྒྱུ་ན་ད་ཐེངས་ཡིན་རྒྱུ་ན་ཨ་སྒོར་ཁྲི་100་ཐམ་པ་བཏང་བཏང་ནི་ཟིག་ཡིན་རྒྱུ་ན། ད་དེ་གི་ཚད་ནི་མ་རེད། ཁི་དེ་ལེགས་འགྲུབ་བྱུང་བཏང་ན། མཚོ་འགྲུལ་དེ་ལེགས་འགྲུབ་བྱུང་བཏང་ན་ཁི་དེ་གི་ཚད་གི་ཡོད་ནི་མ་རེད། ད་དེ་མོ་གི་དོན་དག་དེ་མང་ནི་རེད། དེ་ན་ད་སྤྱིར་བཏང་ད་དེ་སྤྱི་ལོ་སྔོན་ནས་བཟུང་སྟེ་ཁི་གི་མཚོ་འགྲུལ་གི་ལག་རྩལ་འདི་ཧ་ཅང་གི་དར་རྒྱས་ཆེ་ནི་རེད། ཡིན་ནའང་ད་སྤྱིར་བཏང་གི་ཉམས་མྱོང་གི་འདི་གི་མཚོ་འགྲུལ་དེ་གཙོ་བོ་ཉམས་མྱོང་ལ་བརྟེན་ན་མ་གཏོགས་ཚན་རིག་ལ་དེ་འདྲ་བརྟེན་དགོས་ནི་མ་རེད། དུས་རབས་བར་མ་ནང་བཞིན། ཚན་རིག་ལ་མ་བརྟེན་ནོ་གི་ད་དེ་མོ་རྒྱ་ཆེན་པོ་འཕེལ་རྒྱས་སོང་གི་ནི་མ་རེད། དེའི་ཉམས་མྱོང་འདི་གང་ལས་བྱུང་ནི་རེད་ཟེར་ན། ད་གཙོ་བོ་གྲུ་བ། གྲུ་བ་དང་རྒྱ་མཚོ་ཁ་གི་མི་རིགས་རིགས་ཀྱི་གསོག་འཇོག་ཡིན་ནོ་རེད། རྒྱ་མཚོ་ཁ་གི་མི་རིགས། མཚོ་ལ་བརྟེན་པའི་མི་རིགས། ཡང་ན་ཆུ་ལ་བརྟེན་པའི་མི་རིགས། དེ་རིགས་ཀྱི་ད་ཉམས་མྱོང་མང་བོ་ཕྱོགས་བསྡོམས་ལས་དང་ད་ཁུ་གི་མཚོ་འགྲུལ་གྱི་མྱོང་བ་དེ་དག་དེ་ཆི་ཟེར་གོ་ནི་རེད། ད་རྒྱ་ཆེན་པོ་བསགས་ཏེ་དང་དེ་ནས་ད་གླིང་དང་གླིང་གི་བར་ན་འབྲེལ་འདྲིས་ཀྱི་ད་ནི་རེད། རྒྱ་ཆེན་པོ་ཡེད་ཐུབ་ཀྱི་མེད་ནོ་མ་གཏོགས་འབྲེལ་འདྲིས་ཀྱི་ད་ནི་རེད། དེ་ལྟ་མོ་ཟིག་རེད་ཡ། དེ་གི་ད་རྒྱ་མཚོ་ཁ་གི་མྱི་རིགས་ཀྱི་རྒྱ་མཚོ་ཁ་གི་ཁུ་གི་གནམ་གཤིས། གནམ་གཤིས་ལ་བརྟག་ན་བརྟག་ཤེས་ནི་རེད། གནམ་གཤིས་ལ་བརྟག་ན་བརྟག་ཤེས་ནི་རེད། ད་གན་ན་བལྟས་ན། ཁུ་གི་སྤྲིན་པ་དང་གནམ་གི་མདོག་ལ་སོགས་པ་ད་དེ་མོ་ལ་བལྟས་ན་ད་ཁུ་གི་ད་ཐབས་བཀོད་མང་ནི་རེད་ཡ། དེ་དཔེ་བཞག་ན་རྒྱ་མཚོ་ནང་ང་ཁ་ཏ་མང་བོ་བཞག་སོང་། ད་ཅིག་འདི་ཧ་ར་མཚོ་གི་དཀྱིལ་ཟིག་ག་ཐོན་ན་གླིང་བ་གི་མ་ཉན་ན་གླིང་ཕྲན་འདྲ་དེ་མོ་མ་ཉན་ན་ཁ་ཏ་བཏང་བཏང་ན་ཁ་ཏ་ཕར་ཁ་ཏ་གི་ཁུ་གི་གླིང་དེ་རྙེད་གཏོང་གི་འདུག་དེ་གྲུ་ཁ་ཏ་གི་ཞིག་དེ་ལས་སོང་ན་ད་གླིང་ཟིག་ག་ཐོན་གཏོང་གི་ཟིག་ད་དེ་མོ་གི་ཉམས་མྱོང་མང་བོ་ཡོད་ནི་རེད་ཡ། མཚོ་ཁ་གི་ཁུ་གི་ཡང་མི་རིགས་ལ་ཁུ་ཚོ་མཚོ་ལ་བརྟེན་ད་ནོ་གི་ད་མཚོ་དེ་རླབས་དེ་ནམ་ཟིག་ག་འཕྱུར་གྱི་ནི། རླབས་དེ་ནམ་ཟིག་ག་འཕྱུར་གྱི་ནི། རླབས་དེ་ནམ་ཟིག་ག་འཇགས་ཀྱི་ནི། རླུང་ཆི་ཁ་ཡེད་གོ་ནི། དེ་ཚང་མ་ཁུ་ཚོ་ད་དེ་ཉམས་མྱོང་གི་སྟེང་ནས་ཤེས་ནི་རེད། ཉམས་མྱོང་གི་སྟེང་ནས་ཤེས་ནི་རེད། ད་འུ་ཆོ་བོད་ན་ར་དེ་མོ་ཤེས་ནི་མང་ནི་རེད་ཡ། བོད་ན་ར་དེ་མོ་ཤེས་ནི་མང་ནི་རེད། དེ་སྔ་མ་སྔ་མ་ཟིག་ག་ངའི་ཉེ་ས་ཟིག་གྲྭ་བ་ཟིག་ཡོད་ནི་རེད། བླ་བྲང་དགོན་པ་གི་དགེ་བཤེས་ཟིག་རེད། བླ་བྲང་དགོན་པ་གི་དགེ་བཤེས་ཟིག་རེད། ཁ་རིག་གནས་གསར་བརྗེའི་ནང་ང་ད་བཟུང་བཏང་ནི་རེད། བཟུང་བཏང་ད་བཙོན་ཁང་མ་བཟུང་རེད་ཡ། དེའི་སྐབས་དེ་ཁོས་སྐད་ཆ་ཟིག་བཤད་ནི་རེད། ཁོ་ཆི་རེད་ཟེར་ན་ད་ཁོ་དོགས་པ་ལ་ཁེལ་ནི་རེད། དོགས་པ་ལ་ཁེལ་ནི་ཁོ་གཅན་ཚ་རྫོང་ཁོ་གི་གནམ་གཤིས་བརྟག་དཔྱད་ཁང་ནང་ཕྱོགས་པ་ཐོངས་ཟེར། གནམ་གཤིས་བརྟག་དཔྱད་ཁང་ནང་ཕྱོགས་པ་ཐོངས་ར་ཁོས་ཆི་གི་མི་འཇོག་ཟེར། ཉི་མ་རེ་རེ་གི་གནམ་གཤིས་བརྟག་དཔྱད་ཁོས་ཆི་གི་མི་འཇོག་ཟེར། དེ་ཟེར་ནས་ད་དེ་དུས་སྐབས་སུ་དེ་མོ་དེ་བྱེད་ས་བ་ནི་མ་རེད། ཁྱོད་སོང་པ་ད་བཙོན་ཁང་ནང་སོང་ཟེར། ད་བཟུང་ཁྱེར་སོང་ནི་རེད། ཟེར་ན་ད་ཕྱིར་ཡོང་མེད་སོང་ནི་རེད། དཔེ་བཞག་ན་དེ་མོ་རེད། དེ་མི་ཚད་ཁ་སང་དེ་རིང་ངས་གོ་ནོ་ཡིན་ན་ང་ཆོ་ཕ་ཡུལ་ན་ཞི་ལི་ཟིག་ཆུང་ཆུང་ཟིག་ཡོད། དེའི་བ་གི་གཞུང་གི་གནམ་དེ་ཆིག་གི་ཆིག་ར་མེད་གི་ཟིག་གནམ་གི་སྤྲིན་ན་བརྟག་ན། གནམ་གི་སྤྲིན་ན་བརྟག་ན་ད་དེ་རིང་ཆར་ཤྭ་ཡོང་རྒྱུ་ནས་ན། དེ་རིང་ཆར་ར་འབབ་རྒྱུ་ནས་ན། ཆར་ཤྭ་ཡོང་ན་ད་རུང་དུས་ཚོད་དེ་གི་སྟེང་ན་ཡོང་རྒྱུ་ནས་ན་ཤེས་གི་ཟིག་དེ་ཟིག་ད་ཁུ་གི་ཉམས་མྱོང་གི་སྟེང་ན་ཟིག་དེ་གཞུང་ལུགས་ཡོད་ནི་མ་རེད་ཡ། ཁུ་གི་མྱོང་བ་གི་སྟེང་ནས་རྒྱུན་དུ་ཐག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 ་ཡིན་ན་ད། ད་ཕལ་ཆེར་ཤེས་ཡོད་གི། དེ་མོ་ཟིག་ཡོད་ཟེར་ཡོད་གི། ད་ང་ཐུག་མ་མྱོང་ཨ། དེ་མོ་ཟིག་ཡོད་ཟེར་ཡོད་གི། ཆིག་གི་ཆིག་ར་མེད། དུས་ཚོད་དེ་གི་ཐོག་ནས་འབབ་ཀྱི་ནས། ཕལ་ཆེར་ནམ་ཆར་ཤྭ་ཡོང་ན་ཆར་ཤྭ་དུས་ཚོད་ཡུན་ཆི་མོ་ཟིག་ག་འདུག་རྒྱུ་ནས་དང་ཅེས་པ་ཁོས་ཤེས་ནི་རེད་ཟེར་འདུག་ཟེར་ཡོད་གི། དེ་གི་ད་འདི་ར་ངས་རང་ང་ད་ཅིག་ཙིག་ཟིག་ཁྲིད་རྒྱུ་མང་ཐལ་ར། ད་གང་ལྟར་ཀྱང་རྒྱ་མཚོ་ཁ་གི་མི་རིགས་ཡིན་ན་རྒྱ་མཚོ་ཁ་གི་མི་རིགས་གི་ཁུ་གི་གནམ་གཤིས་དེ་ལ་བརྟག་ཤེས་ནི་རེད་ཟེར། དེ་ནས་ད་འདི་ར་རླབས་འཕྱུར་རྒྱུ་རེད་ཟེར་གོ་ནོ། རྒྱ་མཚོ་གི་རླབས་འཕྱུར་རྒྱུ་རེད། ཁྱོད་རེ་མ་ཤོག་ཟེར་གོ་ནོ་འདི་ད་རྒྱུ་མཚན་དེ་མོ་རེད་ཡ། ད་ཁུ་གི་འདིའི་སྐབས་འདིར་ཁུ་གི་ཅིག་མངོན་མཁྱེན་གི་ཤེས་སོང་ནི་འདྲ་མ་དེ་མོ་ཡིན་ནི་མ་རེད་ཨ། བཤེས་གཉེན་སྐྱ་ཡིག་གིས། འདི་ནི་ཆུ་ཕུང་བོ་སྐྱོད་པའི་དུས་སོ་ཟེར་གོ་ན་རྒྱ་མཚོ་གི་རླབས་འཕྱུར་བའི་དུས་རེད་དེ་ཟེར་ནི་རེད། དེ་ནས་སྤྲིན་གྱི་བཞོན་པ་གི། དེ་ནས་ལེགས་པར་མཚོན་ནོ། དེ་ལྟར་ཡང་རབ་སྒྲོགས་ཆེ། འོ་ད་དེ་ལྟར་ཡང་། དེ་ནས་ལེགས་པར་མཚོན་ནོ་ཟེར་གོ་ནོ་ཁྱེད་བཤད་ནོ་བདེན་གི་ཟེར་ནི་རེད། ད་གི་འདི་བཤེས་གཉེན་སྐྱ་ཡིག་གི་བཤད་ནོ་སྐད་ཆ་དེ་ད་ལེགས་པར་མཚོན་ནོ་ཟེར་སྐབས་སུ་བདེན་གི་བདེན་གི་དེ་ཟེར་ནི་རེད་ཡ། བདེན་གི་བདེན་གི་རླབས་འཕྱུར་རྒྱུ་རེད་དེ་ཟེར་ནི་རེད། དེ་ལྟར་ཡང་ཟེར་ནས་ད་སྙན་ངག་གསུང་གོ་གི། རབ་སྒྲོགས་ཆུ་ཡི་གླང་ཆེན་དབང་བོའི་ཤུགས་ཀྱིས་བསྣུན་པའི་རྗེས་འབྲེལ་རབ་རྒྱས་ཤིང་། ར་ཡི་ཕུག་ནང་དག་གི་ས་གཞི་ཐམས་ཅད་སྒྲ་སྙན་རབ་ཏུ་སྒྲོག་བྱེད་པ། ཐོས་པའི་ལམ་འགོག་སྒྲ་འདི་ཇི་ལྟར་དྲག་ཏུ་སྒྲོག་པར་བྱེད་པ་དེ་ལྟ་བུར། རབ་འཕུར་གྲངས་མེད་སྟོང་དང་ལྡན་པའི་རླབས་འདི་དག་ནི་ཉེ་བར་འོང་བ་འདྲ། རབ་སྒྲོགས་ཆུ་ཡི་གླང་ཆེན་དབང་བོའི་ཤུགས་ཀྱིས་བསྣུན་པའི་རྗེས་འབྲེལ་རབ་རྒྱས་ཤིང་ཟེར་གོ་ནོ་འདི་གི་ནང་དོན་ཆི་རེད་ཟེར་ན། ད་འདི་ཡང་རིག་བྱེད་ཀྱི་གཏམ་རྒྱུད་ཟིག་ག་འབྲེལ་ད་གི། ད་རིག་བྱེད་ཀྱི་གཏམ་རྒྱུད་དེ། ད་གླང་པོ་ཆེ་ས་སྲུང་གི་བུ་ཟེར་གོ་ཀ། བརྒྱ་བྱིན་གྱི་བཞོན་པ་གླང་པོ་ཆེ་ས་སྲུང་གི་བུ་ཟེར་ནི་ཟིག་ཡོད་ལ། འོ་ད་གླང་པོ་ཆེ་ས་སྲུང་གི་བུ་འདི་དག་འདི། ཁུ་གི་རྒྱ་མཚོ་ཆེན་པོ་གི་ནང་ང་སོང་། རྒྱ་མཚོ་ཆེན་པོ་གི་ནང་ན་ཁུ་གི་མནའ་བཞག་གི་ཁུ་གི་མཚོ་ནང་ང་བརྒྱབ། དེ་ནས་ཆུ་ཅི་བར་སྣང་ང་གཏོར། དེ་གླང་པོ་ཆེ་ན་དེ་རེད་མོ། ཁུ་ཚ་བ་ཨ་ཏི་ཆེ་དུས་སྐབས་སུ་མཚོ་གི་ནང་ང་རྫིང་བུ་གི་ནང་ང་སོང་། དེ་རྫིང་བུ་གི་ནང་ང་མནའ་བཞག་གི་བརྒྱབ། ཁུ་གི་མནའ་བཞག་གི་ནང་ན་ད་ཆུ་དེ་ཁུ་ལ་ཀ་ཆུ་ཁུ་ཁུ་ཟུག་གི་གོ་ནི་དེ་མོ་རེད་ལ། ད་དེ་གི་ཚིག་ཁ་ལ་ད་གླང་པོ་ཆེ་ས་སྲུང་གི་བུ་འདི་རྒྱ་མཚོ་ཆེན་པོ་གི་ནང་ང་ད་བརྒྱ་བྱིན་གི་བཞོན་པ་ཟིག་བཏང་ན་དེ་ཆུང་ཆུང་ཟིག་ཡིན་གི་བ་ནི་མ་རེད། ད་ཡང་ཆེ་ཚུལ་བཤད་ན་ཁུ་བ་ཆེ་ཚུལ་དེ་དག་པོ་དེ་ཡང་ཅིག་མཐའ་མེད་པ་དེ་མོ་ཟིག་བཤད་ཀྱི་རེད། དེ་ན་ད། གླང་པོ་ཆེ་ས་སྲུང་གི་བུ་འདི་རྒྱ་མཚོ་ཆེན་པོ་གི་ནང་ང་ད་གླང་པོ་ཆེ་ས་སྲུང་གི་བུ་གི་ལོ་རྒྱུས་ངས་སྔ་ན་ཅིག་བཤད་བཏང་ཁ་ཟིག་ཡིན། ད་བསྐྱར་གཏོང་། གླང་པོ་ཆེ་ས་སྲུང་གི་བུ་འདི་དག་འདི་རྒྱ་མཚོ་ཆེན་པོ་གི་ནང་ང་སོང་། རྒྱ་མཚོ་ཆེན་པོ་གི་ནང་ན་མནའ་བཞག་གི་རྒྱ་མཚོ་ཆེན་པོ་གི་ནང་ང་བརྒྱབ། ཆུ་ཅི་ཡང་འཁོར་ཆུ་ནོ་དེ་ད་ འཇིག་རྟེན་གི་སྟེང་ང་ཆར་འབབ་གོ་ནོ་དེ་གི་འབབ་གི་བཞག་ནི་ཡིན་དེ་ཟེར་ནི་རེད་ཡ། རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་ན་དེ་ཟེར་ནི་རེད། དེ་གི་ད་འདིར་རབ་སྒྲོགས་ཆུ་ཡི་གླང་ཆེན་དབང་བོའི་ཤུགས་ཀྱིས་མནན་པས་ཟེར་གོ་ནོ་ད་གླང་པོ་ཆེ་ས་སྲུང་གི་བུ་གི་སྣ་ཞགས་གི་ཁུ་གི་ནང་རྒྱབ་ཁྲིད་སྐབས་སུ་དེའི་རྗེས་འབྲེལ་དུ་རླབས་ཆེན་པོ་ཆེས་ཆེར་རྒྱས་ཤིང་ཟེར་ནི་རེད། དེའི་གཞུག་ག་ད་དེ་དང་འབྲེལ་ནས་ད་རླབས་དེ་ད་ཁུ་གི་སྣ་ཞགས་གི་མཚོ་ནང་རྒྱབ་འདུག་དེ་གི་རླབས་དེ་ད་ཚུར་འཁོར་འགྱུར་ན་མཚོ་མཐའ་ལ་ད་ཁུ་གི་ཕྱིར་ཡོང་ཟིག་ཟེར་ནོ་དེ་ཡང་ད་རྗེས་འབྲེལ་རབ་རྒྱས་ཤིང་ཟེར་ནི་རེད། རྗེས་འབྲེལ་རབ་རྒྱས་ཤིང་ཟེར་གོ་ནོ་འདི་རླབས་རེད་ཡ། རྦ་རླབས་རེད། ད་འདིར་རྦ་རླབས་གི་མྱིང་ཡོང་མེད་ཀ། རྦ་རླབས་གི་མྱིང་ཡོང་མེད་གི། ད་འདི་ན་ད་ཆི་ཟིག་གོ་ནི་རེད། གཞུང་གི་ཀླུ་ཀུན་ཏུ་དགའ་བའི་ཟློས་གར་གི་ནང་འདིར་ད་ངས་གཞན་པ་ཅིག་ར་མི་བཤད། ཀླུ་ཀུན་ཏུ་དགའ་བའི་ཟློས་གར་གི་ནང་འདིར་ཚིག་མང་སྐོང་བཞག་ནི་རེད། ཚིག་འདི་སྐོང་བཞག་བཏང་ན་ད་འདི་ཁ་སྐོང་དགོས་བཏང་ནི་རེད། ཚིག་སྔ་གཞུག་བརྗེ་བཞག་ས་མང་ནི་རེད། ཚིག་སྔ་གཞུག་བརྗེ་བཞག་ས། ཁ་སྐོང་དགོས་ས་མང་ནི་རེད། ཁ་སྐོང་དགོས་བཏང་ན་ད་འདི་གོ་བ་ཚིག་གི་གོ་བ་མི་ལོན་ནོ་གི་རྒྱུ་མཚན་དེ་དེ་རེད། ཚིག་འགྲེལ་དཀའ་གི་ཚིག་འགྲེལ་དཀའ་གི་ཟེར་གོ་ནོ་རྒྱུ་མཚན་དེ་ཡ། འདིར་རབ་སྒྲོགས་ཆུ་ཡི་གླང་ཆེན་དབང་བོའི་ཤུགས་ཀྱིས་མནན་པས་རྗེས་འབྲེལ་རབ་རྒྱས་ཤིང་ཟེར་ནོ་འདི་གི་རྗེས་འབྲེལ་གི་ནང་འདིར་ཆི་ཟིག་ཡོད་ནི་རེད་ཟེར་ན། རྗེས་འབྲེལ་དེའི་རྗེས་འབྲེལ་དུ་ཆི་ཟིག་བྱུང་ཟིག་ཟེར་ན་ད་རྦ་རླབས་ཆེས་ཆེར་རྒྱས་ཤིང་ཟེར་ནི་རེད། འདི་རྦ་རླབས་འདི་ག་ཚིག་གི་ནང་ཐོན་མེད་གི། རི་ཡི་ཕུག་ནང་དག་ནི་ས་གཞི་ཐམས་ཅད་རབ་ཉིད་རབ་ཏུ་སྒྲོག་བྱེད་པ། རི་ཡི་ཕུག་ནང་ཟེར་གོ་ནོ་རི་ཡི་ཕུག་ནང་ཟེར་ན་ད་རི་ཡི་བྲག་ཕུག་གི་ནང་ཟེར་ནི། ད་རི་གི་བྲག་ཕུག་ར་ཡོད་ཀྱི་རེད། རྒྱ་མཚོ་གི་འགྲམ་ན་རི་གི་བྲག་ཕུག་ར་ཡོད་ཀྱི་རེད། ལུང་བ་ར་ཡོད་ཀྱི་རེད། རེད་ལ། ད་འདི་མཚམས་མཚམས་མ་རི་ཡི་ཕུག་ཟེར་དུས་སྐབས་སུ་བྲག་ཕུག་ལ་གོ་དགོས་དུས་ར་ཡོད། མཚམས་མཚམས་མ་ལུང་བ་ཟེར་ཁ་སྐད་གི་ནང་གི་ལུང་བ། འདི་ར་རི་ཟིག་ཡོད་གི། དེ་ནས་ལུང་བ་ཟིག་ཡོད་གི། དེ་ནས་ལུང་བ་ཟིག་ཡོད་གི་དུག་ཟེར་ག། འོ་དེའི་ལུང་བ་དེ། ཡང་དེང་སང་གི་སྐད་ཆ་གི་ལུང་བ་དེ་མ་རེད་ཡ། དེང་སང་ཡང་ལུང་པ་ཟེར་ན་ས་ཆ་ལ་གོ་གི་མོ། ཁྱོད་ལུང་པ་གང་གི་ཡིན་ཟེར་ན་ཁྱོད་ས་ཆ་གང་གི་ཡིན་ཟེར་ནོ་དེ་རེད་ལ། ཨ་ཕྱི་འདིར་རི་ལུང་གི་ལུང་རེད་ཡ། ལུང་ཁུག་གི་ལུང་རེད། འདི་རི་ཡི་ཕུག་ཟེར་ནོ་འདི་མཚམས་མཚམས་མ་ཁུ་ག་ངས་བཤད་གོ་ནོ་དེ་རེད། རི་ཡི་ཕུག་ཟེར་ནོ་འདི་མཚམས་མཚམས་མ་གང་ང་གོ་གི་ཡོད་ཟེར་ན་མཚམས་མཚམས་མ་འདི་དག་འདི་བྲག་ཕུག་ལ་གོ་གི་ཡོད་ཟེར། མཚམས་མཚམས་མ་ཨ་ཕྱི་ལུང་བ་ལུང་ཁུག་གི་ལུང་བ་དེ་ལ་གོ་གི་ཡོད་ཟེར། དེའི་ལུང་བ་དང་བྲག་ཕུག་གི་ནང་ན་ད་ས་གཞི་ཐམས་ཅད་རབ་ཉིད་རབ་ཏུ་སྒྲོག་བྱེད་པ་ཟེར་གོ་ནོ་ཆི་རེད་ཟེར་ན་བྲག་ཆ་ཁྱི་ལི་ད་གི་ཟེར་ནི་རེད། རྦ་རླབས་ཕྱིར་ཡོང་ཟེར་ཁུ་གི་མཚོ་མཐའ་བརྒྱབ་ན་ད་བྲག་དང་ཐག་པ་ལས་བྲག་ཕུག་དང་ལུང་བ་ཐམས་ཅད་ཀྱི་ནང་ད་སྒྲ་སྙན་པོ་བར་མ་ཆད་ལ་ད་སྒྲོག་ཡོང་གི་ཟེར་ནི་རེད། སྒྲོག་ཡོང་གི་ཟེར་ནི་རེད། ཡ། ཐོས་པའི་ལམ་འགོག་སྒྲ་འདི་ཇི་ལྟར་རབ་ཏུ་སྒྲོག་པར་བྱེད་པ་དེ་ལྟ་བུར། ཐོས་པའི་ལམ་འགོག་ཟེར། ཐོས་པའི་ལམ་འགོག་ཟེར་གོ་ནོ་གི་ནང་དོན་ཆི་རེད་ཟེར་ན། ཐོས་པའི་ལམ་ཟེར་གོ་ནོ་རྣ་ལམ་རེད། རྣ་ལམ་རེད། ཐོས་པའི་ལམ་འགོག་ཟེར་ན་རྣ་བ་འགེངས་པ་གི་དོན་རེད། རྦ་རླབས་གི་ད་ཡོང་ང་། ཁུ་གི་རྦ་རླབས་གི་ད་ཁུ་གི་རྣ་བ་དང་འགེངས་པར་བྱེད་པ་ཟེར། གཞན་གྱིས་ན་ད་གི་ཐོས་པར་མི་བྱེད་པ། གཞན་གྱི་སྒྲ་བཀག་འཇོག་གོ་ཟེར་ནོ་དེ་ཡང་ད་ཐོས་པའི་ལམ་འགོག་ཟེར་ནི་རེད། ཐོས་པའི་ལམ་འགོག་རྣ་ལམ་འགེངས་པར་བྱེད་པ། ཇི་ལྟར་རབ་ཏུ་སྒྲོག་པར་བྱེད་པ་དེ་ལྟ་བུར། རབ་འཕུར་གྲངས་མེད་དུང་དང་ལྡན་པའི་གླ་འདི་དག་ནི་ཉེ་བར་འོང་བ་འདྲ། ད་རྦ་རླབས་གཅིག་གཞུག་གཅིག་ག་ཐད་ལ་ད་སྒྲ་འདི་ན་ད་གི་དྲག་ཏུ་སྒྲོག་པར་བྱེད་པ་འདི་ད་རབ་འཕུར་གྲངས་མེད་ཟེར་ན། རབ་འཕུར་ཟེར་གོ་ནོ་རྦ་རླབས་འཕུར་ན་ཟེར་ནི་རེད་གོ། རབ་འཕུར་ཟེར། ཇི་ལྟ་བུར་རབ་འཕུར་གྲངས་མེད་ཟེར་གོ་ནོ་འདི་གོང་ནས་གོ་གི་རྦ་རླབས་ལ་གོ་གི་སྐབས་སུ་རྦ་རླབས་དེ་གཅིག་རྗེས་གཅིག་ཏུ་འཕུར་བ་དེ་རེད་མོ། ཁ་འོག་ནི་འདི་རབ་འཕུར་འདི་སྦྱར་བ་ཡིན་ད་གི། རབ་འཕུར་གྲངས་མེད་དུང་དང་ཟེར་གོ་སྐབས་སུ་དུང་གི་སྒྲ་སྙན་པོ་རེད། དུང་གི་སྒྲ་སྙན་པོ་ད་གཅིག་གཞུག་གཅིག་ག་ཐད་ལ་ཡོང་ནོ་དེ་རེད། གཅིག་གཞུག་གཅིག་ག་ཐད་ལ་ཡོང་ནོ་དེ་རེད། ད་འདིར་ཡང་རབ་འཕུར་གྲངས་མེད་དུང་དང་ཟེར་དུས་སྐབས་སུ་འདི་གི་རྦ་རླབས་ཀྱི་དུང་ཟེར། རྒྱ་མཚོ་གི་ནང་གི་དུང་མང་བོ་ཁུ་གི་མཚོ་མཐའ་དེད་ལ་ཡོང་དགོས་ཟེར་ནོ་དེ་གི་ནང་དོན་དེ་མ་རེད། འདིར་དུང་སྒྲ་བྱེད་དགོས་ནི་རེད། འདི་གི་དུང་འདི། འདི་གི་དུང་འདི་དུང་སྒྲ་རེད་ཡ། དུང་སྒྲ་ད་གཅིག་གཞུག་གཅིག་ག་ཐད་ལ་གྲག་ཡོང་དུས་སྐབས་སུ་ད་དེ་ཡང་ད། རབ་འཕུར་གྲངས་མེད་དུང་དང་ཟེར་ནི་རེད། གཅིག་གཞུག་གཅིག་ག་ཐད་ལ་དུང་གྲག་ཡོང་གོ་ནོ། རྦ་རླབས་དེ་གཅིག་གཞུག་གཅིག་ག་རབ་ཏུ་འཕུར་བ་ལས་ཁུ་གི་སྙན་པའི་སྒྲ་དེ་ཆི་མོ་ཟིག་ག་རིག་གི་ཟེར་ན་ད། དུང་གྲངས་མེད་གཅིག་གཞུག་གཅིག་ག་གྲག་ཡོང་གོ་ནོ་ཟིག་ག་རིག་གི་ཟེར་ན། གླ་འདི་དག་ནི་ཉེ་བར་འོང་བ་འདྲ་ཟེར་གོ་ནོ་དེ་རེད་ཡ། ཡ། དེ་ནས་བཤེས་གཉེན་རྒྱ་ཡིག་གི་ཟེར། གཞོན་ནུ་བྱུང་བ་ཉིད་མ་ཡིན་ནམ་ལྟོས་ཤིག་ཟེར། ད་འདིའི་སྐབས་ད་ཁུ་གི་རླབས་ངོ་མ་ཐོན་དང་ཟིག་དེ་ཟེར་ནི་རེད། གཞོན་ནུ་ཁྱེད་ལྟོས་ར། རླབས་ངོ་མ་གི་ཐོན་དང་ནི་མི་རིག་ནི་རེད་དེ་ཟེར་ནི་རེད་ཡ། ལྟོས་ཤིག་ད་དེ་ནས་ད་བཤེས་གཉེན་རྒྱ་ཡིག་གི་ཚིགས་བཅད་གསུང་རྒྱུ་རེད། ལི་ཤིའི་ཡལ་འདབ་དག་ནི་ཟོས་གྱུར་པས། ལེགས་ལྡན་ཆུ་སྲིན་སྒྲོགས་པའི་དྲི་བཟང་གི། ཆུ་དང་ལྡན་པ་རྒྱ་མཚོའི་རྦ་རླབས་འདི། རིན་ཆེན་འོད་ཟེར་དག་གིས་སྤྲས་ཏེ་མཛེས་ཟེར་ནས། ད་འདིར་ད་རྦ་རླབས་ཀྱི་མྱིང་དེ་ཐོན་དང་ཟིག་ད་འདིར་གང་ལ་བསྟོད་གོ་གི་ནི་རེད་ཟེར་ན་རྦ་རླབས་ལ་བསྟོད་གོ་ནི་རེད། ལི་ཤིའི་ཡལ་འདབ་དག་ནི་ཟོས་གྱུར་པས་ཟེར་གོ་ནོ། ལི་ཤི་ཟེར་གོ་ནོ་འདི། ལི་ཤི་ཟེར་གོ་ནོ་འདི་ཆི་རེད་ཟེར་ན་ད། ད་ལི་ཤི་ཟེར་གོ་ནོ་འདི་གན་རེད་ཡ། 丁香 རེད། རྒྱ་སྐད་གི 丁香 ཟེར་གོ། 丁香། དེང་སང 丁香 ཟེར་གོ་གི་ཡ། 丁香 ཟེར་ནི་ཟིག་ཡོད་ཀ། 丁香 ཟེར་ནི་ད་ལྗོན་ཤིང་ཟིག་རེད། ལྗོན་ཤིང་གི་འོ་སྡོང་བོ་ལ་བམ་པོ་ད་ནོ་ཅན་གོ་དེ་མ་རེད། 灌木林 གི་རྒྱབ་དེ་རེད། འདི་དེང་སང 丁香 ཟེར་གོ་གི་ཡ། སྔོན་ཆད་ཡིན་ན་རྒྱ་ནག་པ་གི་ཀ་རམ་བི་ལ་ཟེར་ར་ཟེར་གོ་གི། ད་དེའི་རྒྱ་ཡིག་དེ་ངས་ཆི་ག་ད་ནི་མི་ཤེས་གི་ཡ། ཀ་རམ་བི་ལ། ཀ་རམ་བི་ལ་ཟེར་ར་ཟེར། སྔོན་ཆད་རྒྱ་ནག་གི་ཀ་རམ་བི་ལ་ཟེར་ར། 丁香 མི་ཟེར་ཟེར། དེ་གི་རྒྱ་ཡིག་གི་སྒྲ་དེ་ཆི་ག་ད་ནི་མི་ཤེས་གི། ད་ལི་ཤི་མི་ཤོ་སྤྱི་ས་ལ་སྤྱི་ཟེར་ནི་རེད། དྲི་བཟང་རོ་ནི་ཁ་ལ་ཚ་ཟེར་ནི་རེད། དྲི་ད་ཧ་ཅང་གི་ཞིམ་པོ་ཡིན་ཟེར་ནི། ལི་ཤི་གི་དྲི། ལི་ཤི་གི་དྲི་འདི་ད་ཧ་ཅང་གི་ཞིམ་པོ་ཡིན་ཟེར་ནི་རེད། ད་ཁོའི་འབྲས་བུ་གི་དྲི་ར་ཞིམ་གོ་གི། ལོ་མ་གི་དྲི་ར་ཞིམ་གོ་གི། ད་དེ་མོ་ཟིག་རེད། དེ་ན་ད་ལི་ཤིའི་ཡལ་འདབ་དག་ནི་ཟས་གྱུར་པའི་ལག་ལྡན་ཟེར་གོ་ནོ་གི་གང་བྱེད་གོ་ནི་རེད་ཟེར་ན། གླང་པོ་ཆེ་བྱེད་གོ་ནི་རེད། གླང་པོ་ཆེ་གི་ལི་ཤི་གི་ཡལ་འདབ་ཟོས་པ་ལས། དེ་ཟེར་ནི་རེད་མོ། ད་འདི་ཕལ་ཆེར་ཁི་གི་ཆི་ཟེར་གོ་ནི་རེད། ཚ་བའི་ས་ཁུལ་ན་མང་ནི། དེ་མོ་ཟིག་ཡོང་གོ་གི་པ། ཆོ་བོད་ན་ར་ཡོད་གོ་གི། བོད་ན་ཚོ་མ་ཟེར་གོ། ཀྲུང་གོ་ན་ར་ཡོད་གོ་གི། ལི་ཤི་ཟེར་གོ་ནོ་འདི་ཀྲུང་གོ་ན་ར་ཡོད་གོ་གི། ད་བོད་གི་ཚ་བའི་ས་ཁུལ་ན་ཡོད་ཀྱི་རེད་པ། ལྷོ་ཕྱོགས། ཡུན་ནན་ཚ་གི་ཕྱོགས། ད་ཡང་ན་ལྷ་ས་གི་ལྷོ་ཁ་ཚ་གི་ཕྱོགས། དེ་ར་ཡོད་ཀྱི་རེད་བསམ་གི་ཡ། འདི་ཀྲུང་གོ་ན་ར་མང་གི། ཀྲུང་གོ་ན་འདི་ཚོ་ཧ་ཅང་གི་སྔ་ཟེར་གོ་གི། འདི་ད་རུང་། དེ་ན་ད་འདི་གི་ལི་ཤིའི་ཡལ་འདབ་དག་ནི་ཟས་གྱུར་པའི་ལག་ལྡན་ཟེར་གོ་ནོ་ད། གླང་པོ་ཆེ་འདི་ལི་ཤི་གི་ཡལ་འདབ་ཟ་བ་ལ་ཧ་ཅང་གི་དགའ་ནི་ད་དེ་མོ་ཟིག་ཡིན་གྱི་རེད་པ། ད་གླང་པོ་ཆེ་ཨ་ཆོ་མ་འགྲོགས་ཟིག་མོ། ད་སོ་ཟིག་མི་ཤེས་གི་ར། སྤྲིན་གྱི་ཕོ་ཉ་གི་ནང་ན་ཡང་དུག་རྟ་ཟེར་ནོ་དེ་ཡོད་གི་མོ། ད་དུག་རྟ་འདི་ཡང་ཆི་ཟིག་ག་ཟ་གོ་ཟེར་ན། དུག་རྟ་འདི་གཙོ་བོ་ཟོས་ན་ད་བསིལ་བ་སྟེར་ར་ཟེར་གོ་གི། བསིལ་བ་ཡིན་ཟེར། ད་ཡང་འདི་གི་རོ་འདི་ཚ་བ་ཡིན་ཟེར་གོ་གི་མོ། ཚ་བ་ཡིན་ཟེར་གོ་གི། ལི་ཤི་གི་རོ་འདི་ཚ་བ་ཡིན་ཟེར་གོ་གི། ད་ཡིན་ནའང་ཁི་དྲི་བཟང་བོ། དྲི་ཧ་ཅང་གི་ཞིམ་ནི་ལི་ཤི་འདི་དེ་མོ་ཟིག་ཡིན་ཟེར་གོ་གི། དེ་ད་གླང་པོ་ཆེ་ཟ་རྒྱུ་བ་དགའ་ནི་ཟིག་ཡིན་གོ་གི། དེ་འཕྲོ་ཆུ་སྲིན་ཟིག་ཆོག་གི། ད་ཆུ་སྲིན་ད་ཟ་རྒྱུ་བ་དགའ་ནི་ཡིན་གྱི་རེད་པ། ཆུ་སྲིན་ཟེར་གོ་གི། ཆུ་སྲིན་འདི། ཆུ་སྲིན་འདི་ད་鲭鱼རེད་ཡ། 鲭鱼རེད། 鲭鱼ཟེར་ནི་ཟིག་ཡོད་ག། ད་དེང་སང་བལྟས་ན་འདི་鲭鱼རེད། ད་ཉ་གི་རིགས་ཀྱི་ནང་གི་ཆེས་ཆེན་པོ་རེད་མོ། 鲭鱼རེད་ལ་ཟེར། ཆེས་ཆེན་པོ་རེད། ཆུ་སྲིན་འགྲོགས་པའི་དྲི་བཟང་གྱུར་ཟེར་ཆོག་གི། འདི་གི་ཆུ་སྲིན་འདི་鲭鱼འདི། ཆེས་བོད་ཡིག་གི་དཔེ་ཆ་མང་བོ་ནང་ན་ངས་རིག་ཐལ། དེ་གཅིག་ར་མ་རེད། ད་དཔེ་ཆ་ཟིག་གི་མྱིང་བཤད་ཀྱི་ན་དཔེར་ན་གྱི་ན་ཆོས་འབྱུང་མཁས་པའི་དགའ་སྟོན་གི་ནང་ན་ཡོད། དེ་མ་ཡིན་པ་གི་དཔེ་ཆ་མང་བོ་གི་ནང་ན་ར་ངས་རིག་ཐལ། ཉ་ཆེན་གཡོར་མོ་ཟེར་ཆོག་གི། ད་དེ་རེད་ཡིན་རྒྱུ། ད་དེ་གཡོར་མོ་ཟེར་དོན་མི་ཤེས་ཀྱི་མེད་ཀི། 鲭鱼དེ་བར་སྣང་ང་ལང་། བར་སྣང་ང་དང་ཁི་གི་རྔ་མ་དེ་ཆུ་ནང་འཛུལ་ཀ་རྔ་མ་དེ་ག་ཡི་ཀ་ཟེར། དེ་ལ་དེ་རེད་དོན་ནི་རེད། ཉ་ཆེན་གཡོར་མོ་ཟེར་ཡོད་གི། ཡ། ལག་ལྡན་ཆུ་སྲིན་འགྲོགས་པའི་ཟེར། ལག་ལྡན་དང་ཆུ་སྲིན་རེད། ལག་ལྡན་ཟེར་གོ་ནོ་གླང་པོ་ཆེ་དང་ཆུ་སྲིན་འགྲོགས་པའི་ཟེར་ནི་རེད། གླང་པོ་ཆེ་དང་ཆུ་སྲིན་འགྲོགས་པའི་ཟེར་ནི་རེད། ད་ཆུ་སྲིན་གི་ད་ལི་ཤི་འདི་ཟ་ནི་ན་མི་ཟ་ནི་ཤེས་རྒྱུ་མ་རེད་དྲ། ད་འདིར། ལི་ཤིའི་ཡལ་འདབ་དག་ནི་ཟས་གྱུར་པའི་ལག་ལྡན་ཟེར་ན་རྒྱུ་རེད་མོ། ད་ངས་དེ་འདོད་གི་ཡ། ཆུ་སྲིན་གི་ད་གི་འདིའི་ཡལ་འདབ་འདི་ཕལ་ཆེར་ཟ་རྒྱུ་མ་རེད་འདོད་གི། ད་དེ་ཤེས་ནི་མ་རེད་ཡ། ཤེས་ནི་མ་རེད། ཡང་ཤེས་ནི་མ་རེད། ད་ལག་ལྡན་འགྲོགས་པ་དང་ཆུ་སྲིན་འགྲོགས་པ་ཟེར་ལ་དེ་ག་འདྲེ་ན་ད་དེ་གི་ཕལ་ཆེར་དེ་ཡིན་གྱི་རེད་ཟ་གི། 鲭鱼གི་ཁུ་དེ་ཟ་རྒྱུ་མ་རེད། ཉ་ཆུ་སྲིན་གི་ད་རྩྭ་ད་ཟ་རྒྱུ་མ་རེད་པ། རྩྭ་ཟ་རྒྱུ་མ་རེད་པ། དེ་ཁྱོད་གི་ད་འདི་རེད་ཟེར་ན། ལི་ཤིའི་ཡལ་འདབ་དག་ནི་ཟས་གྱུར་པའི་ལག་ལྡན་དང་ཆུ་སྲིན་འགྲོགས་པའི་ཟེར་ནི་རེད། ལག་ལྡན་འགྲོགས་པ་དང་ཆུ་སྲིན་འགྲོགས་པ་ཟེར། ཆུ་སྲིན་འགྲོགས་པ་ཟེར་གི་ནོ། ཁི་གི་ཕྱིར་འཁོར་སྒུག་ནོ་གི་དོན་རེད་ཡ། ཨ་ཆི་ཟ་མ་ཟོས་བཏང་ན་ཕྱིར་ར་སྒུག་རྒྱུ་ཟིག་ཡོད་ཀ། དེ་མྱིང་ང་སྦྲག་ཟེར། ས་ག་བཏགས་སྒ་ར་བཏགས་སྦྲ་ན་རོ་སྦྲོ་ག་ས་བཞག་སྦྲག། སྦྲག་པའི་དྲི་བཟང་གིས། ད་ཡི་གེ་འདི་ལ་དེ་རེད་ཡ། དྲི་བཟང་ཟེར་གི་ནོ་འདི་ར་དེ་རེད། དེང་སང་འབྲི་གི་ནོ་ད་ཆི་བ་ཟ་ང་བཞག་བཟང་རེད་རེད་ལ། སྔ་མ་གི་ཡི་གེ་གི་ནང་ན་བ་ཟ་ང་ས་བཞག་བཟང་འདི་ཧ་ཅང་གི་མང་བོ་རེད། སྔ་མ་གི་ཡི་གེ་ནང་ན། ད་འོ་སོར་ཐོ་ཡི་དུས་སྟོད་གི་མཁས་པ་ཟེར་ན་ར་ཆོག་གོ། ད་སྔ་མ་མཁས་པ་ཙི་གེ་ཟིག་ཆི་ཟེར་གོ་ནི་ར། སྐད་གྲགས་ཅན་གི་མཁས་པ་གི་གསུང་རྩོམ་གི་ནང་ན་འདི་མང་གི། དྲི་བཟང་གི་ཟེར་ནས་འདི་ད་ས་བོ་བཏང་ན་ད་འབྲེལ་སྒྲ་ར་ག་ཡི་རེད། དེ་མ་གཏོགས་དྲི་བཟང་གི་ཡིན་དགོས་མ་རེད་ལ། སྔ་མ་དཔེ་ཆ་ནང་ན་དྲི་བཟང་གི་ཟེར་ནས་བཟང་དེ་བ་ཟ་ང་ས་བཞག་བཟང་བྲི་ས་མང་གི། དེ་སྔ་མ་མཁས་པ་ཟེར་རྒྱུ་མེད་གི། པཎ་ཆེན་སྐུ་ཕྲེང་རིམ་བྱོན་གི་གསུང་འབུམ་གི་ནང་ན་ར་ངས་མང་ང་རིག་ཐལ། པཎ་ཆེན་སྐུ་ཕྲེང་རིམ་བྱོན་གི་གསུང་འབུམ་མ་ང་ཞུ་དག་ཡིན་ནོ་བརྒྱབ་ན་ཡོད། དེ་དྲི་བཟང་འདི་བ་ཟ་ང་ས་བཞག་བཟང་ཟེར་ལ་དེ་མང་ང་བྲིས་ཆོག་གི། དྲི་བཟང་གི་ཆུ་དང་ལྡན་པ་རྒྱ་མཚོའི་དབའ་རླབས་འདི། རིན་ཆེན་འོད་ཟེར་དག་གིས་སྤྲས་ཏེ་མཛེས་ཟེར་ནས། ད་རྦ་རླབས་གི་སྟེང་ན་འདི་ག་རྦ་རླབས་འདི་ག་ཆུ་རང་གི་སྐབས་སུ་རྦ་རླབས་གི་སྟེང་ན་འོད་འཕྲོ་གི་ནོ། འོད་འཕྲོ་གོ་ནོ་དེ་ད་རིན་པོ་ཆེ་གི་འོད་ཟེར་ད་ཁི་ཙིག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 ་ཡེད་གོ་ནོ་ད་དེ་རེད་གི་ཟེར་ནས། ད་དེ་ཨ་ཆེ། རྒྱ་མཚོ་གི་རྦ་རླབས་ངོ་མ་བལྟས་ན་འོད་འཕྲོ་གོ་ནོ་མི་ཤེས་གི་ལ། བརྙན་འཕྲིན་འདྲ་དེ་མོ་གི་སྟེང་ན་བལྟས་ན་ད་རྒྱ་མཚོ་གི་རྦ་རླབས་འདི་ག་ཡོང་གོ་ན་རྦ་རླབས་གི་སྟེང་ན་འོད་འཕྲོ་གི་ད་ག་འོ་ད་དེ་རེད། རིན་ཆེན་འོད་ཟེར་དག་གིས་སྤྲས་ཏེ་མཛེས་ཟེར། རིན་པོ་ཆེ་གི་འོད་ཟེར་གིས་སྤྲས་བཞག་ན་ཕྲ་སྤྲས་བཞག་ན་ཟིག་ག་རེད་གི་ཟེར། རྦ་རླབས་ལ་བསྟོད་པ་རེད་འདི་ཟེར། རྦ་རླབས་འཕྱུར་གོ་ནོ་དེ་ལ་བསྟོད་པ་ཟེར་གོ་ནི་ར། དེ་གི་སྣང་བརྙན་དེ་བྲིས་ནི་རེད། དེ་ནས་བཤེས་གཉེན་སྐྱ་ཡིག་གི་ཟེར། འོ་དེ་ནས་འདྲེན་པ་གི་ཟེར། བཤེས་གཉེན་སྐྱ་ཡིག་ཟེར་ནི་རེད། ད་བཤེས་གཉེན་སྐྱ་ཡིག་ག་བཤད་ཀྱི་རེད། བཤེས་གཉེན་སྐྱ་ཡིག་ཟེར་ནི་ད་འདིར་མྱིང་གི་བས་ནི་ར། བཤེས་གཉེན་སྐྱ་ཡིག་ཟེར། སྟོན་གྱི་དུས་ཀྱི་ཆུ་འཛིན་ནི། དཀར་བའི་སྒྲིབ་བྱེད་ཀྱིས་གཡོགས་པ། མ་ལ་ཡ་ཡི་རྩེ་མོ་འདི། གངས་ཅན་རི་རྩེའི་དཔལ་དང་འཛིན་ཟེར་བཞག་པ། ད་འདིར་ཡང་ང་བཤད་ཀྱི་ཟིག་ཅིག་ཡོད་གི། ཨ་ཆི་འདི། ད་ཁོ་ལེན་གྱི་ན་འདི་རེད། སྤྲིན་གྱི་བཞོན་པ་གི་ཆེས་རྟོགས་བརྗོད་འདི་གི་ཟློས་གར་འདི་གི་ཀླུ་ཀུན་དགའ་བའི་ཟློས་གར་གི་མགོ་སྔ་མ་འདི་ལྟོས་ར། སྐད་ཆ་བཤད་གོ་དུས་སྐབས་སུ་ཕ་རོལ་གི་མྱིང་གི་ར་མྱིང་གི་འཛིན་གི་ད་ག་དེ་ཡོད་ག་ཕ་རོལ་གི་མྱིང་གི་བཟུང་གི་བཟུང་གི་དེ། ད་འདྲེན་མ་གི་མཚོན་གྱི་ན་ཁི་གི་གཡོག་མོ་བཤད་གོ་དུས་སྐབས་སུ་གཡོག་མོ་གྲོང་མོ་ཟེར་གྱི་ནི་འདྲེ་འདྲེ། གཞོན་ནུ་མ་ཟེར་གྱི་ནི་འདྲེ་འདྲེ། ཡང་ཁི་གི་འདྲེན་པ་གི་བཤད་གོ་དུས་སྐབས་སུ་ཡང་ཁི་གི་སྐད་ན་བཤད་དེ་གཞོན་ནུ་ཟེར་གྱི་ནི་འདྲེ་འདྲེ། ཅིག་ཅིག་གི་མྱིང་གི་བེ་གི་བེ་གི་བེ་གི་ད་བཤད་གོ་ག་སྐད་ཆ་དེ། མྱིང་གི་བེ་གི་བེ་གི་བཤད་གོ་གི། འདི་རྒྱ་ནག་ར་དེ་མོ་ཟེར་ནི་འདྲེ་འདྲེ་ཟིག་རེད། རྒྱ་ནག་གི་ཆེ་བརྙན་འཕྲིན་ནང་བལྟས་ར་རྩོམ་གི་ནང་བལྟས་ར་ར། མྱིང་གི་བེ་གི་བེ་གི་ད་སྐད་ཆ་བཤད་གོ་གི། སྤྱིར་བཏང་ཡིན་ན་ཨ་ཆོ་བོད་ལ་བོད་གི་རྩོམ་རིག་ཡིན་གྱི་ན། བོད་གི་རྩོམ་རིག་ཡིན་གྱི་ན་ཡང་འདི་མྱིང་འབོད་གོ་ནོ་འདི་ཡོད་ནི་མ་རེད། སྤྱིར་བཏང་ཁྱེད་བལྟས་ར་ད་དེ་ཉམས་ཤོག་ར་ད། འཚོ་བ་གི་ནང་ན་ར་སྤྱིར་བཏང་གི་ཡོད་ནི་མ་རེད་ཡ། ཨ་ར་ཁྱོད་འདི་ཤོག་ར་ཟེར་གྱི་ནི་ན། ཅིག་ཅིག་ཅིག་ཟེར་ལ་དེ་ག་དེ་ཚ་ཁོ་ར་བཤད་བཏང་ན་ད་ཁ་བཤད་བཏང་ནི་རེད། ཡང་འདིར་རིག་གོ་ཨེ་ཚེ་རིང་ཅིག་ཅིག་ཅིག་ཟེར་དེ་མི་ཟེར་གི་མོ། ཡང་གན་གི་ཁ་ར་བཀྲ་ཤིས་ཅིག་ཅིག་ཅིག་བཀྲ་ཤིས་ཟེར་བེ་དང་མྱིང་གི་བེ་དང་ད་དེ་ག་བཤད་ནི་དེ་མོ་ཟིག་མ་ར། དེ་མོ་ཟིག་མ་རེད། ཐད་ཀར་གི་ཐད་ཀར་གི་བཤད་ཆོག་གི། འདིའི་སྐད་ཆ་བཤད་སྟངས་གི་ནང་དུ་བོད་གི་བཤད་སྟངས་འདི་ཙི་གེ་ཟིག་ཁྱད་པར་བ་ཟིག་རེད། འདི་ངས་སྔ་མ་སྔ་མ་དེ་ཉམས་བཞག་མྱོང་བ། དེ་ཆི་ག་ཉམས་བཞག་མྱོང་བ་ཟེར་ན་ད་ངས་འདི་འཇར་པན་གི་དཔེ་ཆ་ཟིག་ར་བསྒྱུར་ནི་རེད། ད་ཅི་བྱས་དེ་ཤེས་ན་ཐང་སྒེའུ་ཁུང་གམ་གྱི་ཐོ་ཐོ་མ་དེ་བསྒྱུར་གོ་དུས་སྐབས་སུ་ར་ང་དེ་གི་ཚོར་སྣང་དེ་བྱུང་ཐལ། དེ་མ་ཡིན་པ་གི་ད་ངས་སྔོན་ཆད་ཀྱི་རྒྱ་ནག་གི་རྩོམ་རིག་དེ་མང་བོ་འདི་ག་བལྟས་ལ་འོང་དུས་སྐབས་སུ་སྐད་ཆ་བཤད་གོ་དུས་ན་ད་མྱིང་གི་ར་མྱིང་གི་མྱིང་གི་ར་མྱིང་གི་བེ་བཞག་གི་ཡ། ལྷག་པར་དུ་ད་འདི་ཅུས་པིན་གི་སྐོར། ཅུས་པིན་གི་སྐོར། ངས་ཅུས་པིན་མང་ང་བལྟས་མྱོང་བ་མོ། ཅུས་པིན་མང་ང་བལྟས་མྱོང་བ་དེ་ཆི་ཟིག་ག་བལྟས་མྱོང་ནི་རེད་ཟེར་ན་ཅུས་པིན། ང་དང་མ་པིན་ཁུ་མཐར་ཕྱིན་དུས་ན་དངོས་གཞི་སློབ་མ་མཐར་ཕྱིན་ན་ཟླ་བ་གཉིས་སོང་། མཚོ་སྔོན་གློག་བརྙན་འཕྲིན་བསྒྱུར་སྐྲུན་ལྟེ་གནས་ནི་ལོ་ཙཱ་གི་བྱ་བ་ལས་ནི་རེད། དེའི་སྐབས་ངས་ཅུས་པིན་མང་ང་བལྟས་ནི་རེད། ཅུས་པིན་མང་ང་བལྟས་ལ་འོང་དུས་སྐབས་སུ་ད་ཡང་སྐད་ཆ་བཤད་གོ་དུས་ད་དེ་གི་མྱི་གི་མྱིང་དེ་ལ་མྱིང་དེ་ཡོང་གི་འདུག་གས། དེའི་སྐབས་ང་ཙི་གེ་ཟིག་སུན་སྣང་སྐྱེས་བཏང་ཟིག་མོ། ད་མྱིང་དགོས་དོན་མེད་ལ་དེ་དེ་འདོད་ཟིག་ཡ། ད་ཁྱོད་འདི་སྐད་ཆ་བཤད་གོ་གི་ད་ཁྱོད་འདི་གི་མྱིང་གི་འཛིན་དགོས་དོན་མེད་ལ་དེ་འདོད་ཟིག་ཨེ་དྲ་ད་དེ་མི་རིགས་གི་སྐད་ཆ་བཤད་གོ་ནོ་གི་思维ཟིག་རེད། ཁོས་བཤད་བཤད་རྒྱུ་གི་思维ཟིག་རེད་དེ། དེ་རྒྱ་གར་ཡིན་ན་ར་འདི་ཡོད་གི། ད་འདི་ཡ་ཀླུ་ཀུན་དགའ་བའི་ཟློས་གར་འདི་ག་བལྟས་ཡོང་ན། འཇིག་རྟེན་ཀུན་དགའ་བའི་ཟློས་གར་བལྟས་ན། འདི་ག་བལྟས་ཡོང་དུས་སྐབས་སུ་ད། མྱི་གི་མྱིང་གི་འབོད་གི་ད་གི་མོ། མྱི་གི་མྱིང་གི་འབོད་གི་ད་གི། ཨ་ཆོ་བོད་ཡིག་གི་རྩོམ་འདི་འབྲི་རྒྱུ་ན་ད་ཐད་ཀར་ཐད་ཀར་རེད་ནི་རེད་ཡ། འདི་མྱིང་བ་གི་འདྲ་ད་མ་རེད། ད་འདི་རུ་གོང་ནས་དཔེ་ལེན་རྒྱུ་ན། འདྲེན་པ་དང་ཁོ་གི་བཤེས་གཉེན་སྐྱ་ཡིག་གཉིས་ཀ་གར་སྟེགས་གི་སྟེང་ལ་ཞུགས་སོ་ཟེར་དང་ད་ཁོ་གཉིས་ཀྱི་ཁ་བརྡ་ཡིན་ན་ད་ཞིག་ཅིག་གི་མྱིང་གི་ད་བ་གི་བོད་ཡིག་གི་ད་འབྲི་གོ་དུས་སྐབས་སུ་སྤྱིར་བཏང་འཛིན་ད་མ་རེད་དེ། འཛིན་དགོས་དོན་ཡོད་ནི་མ་རེད་ཡ། ཨ་ཆེ་དེ་ག་མྱིང་གི་མི་འཛིན་ནོ་ཁྱོང་གི་ད་འཛིན་དགོས་དོན་ཡོད་ནི་མ་རེད། དེ་བཞིན་དུ། དེ་བཞིན་དུ། ད་དཔེ་ཆ་གཞན་པ་བསྒྱུར་ན་ལ་ང་དེ་གི་ཚོར་བ་མང་བོ་བྱུང་ཐལ། མི་རིགས་གཞན་པ་ད་འདི་ཙི་གེ་ཟིག་མང་གི་མྱིང་གི་འཛིན་རྒྱུ་དེ། འདིར་ད་འདི་གི་བཤེས་གཉེན་སྐྱ་ཡིག་ག་མཚོན་རྒྱུ་ན་གཞོན་ནུ་ཟེར་ལ་ད་ཡང་དེ་ག་བཤད། དེ་ནས་འདྲེན་པ་གི་ཡང་བཤེས་གཉེན་སྐྱ་ཡིག་ཟེར་ནས་ཡང་དེ་ག་མྱིང་གི་བེ་གི་བེ་གི་ད་བཤད་གོ་ག་ད་འདི་བཤད་ལུགས་ཟིག་ག་འདི་མོ་ཟིག་ཡོད་གི་ཡ། བཤད་ལུགས་ཟིག་ག་འདི་མོ་ཟིག་ཡོད་གི། སྟོན་གྱི་དུས་ཀྱི་ཆུ་འཛིན་ནི། དཀར་བའི་སྒྲིབ་བྱེད་ཀྱིས་གཡོགས་པ་ཟེར། མ་ལ་ཡ་ཡི་རྩེ་མོ་འདི། གངས་ཅན་ར་བའི་དཔལ་དང་འཛིན་ཟེར། སྟོན་གྱི་དུས་ཀྱི་ཆུ་འཛིན་ནི། དཀར་བའི་སྒྲིབ་བྱེད་ཀྱིས་གཡོགས་པ་ཟེར་གོ་ནོ། སྟོན་ཀའི་དུས་ཀྱི་ཆུ་འཛིན་ནི། དཀར་བའི་སྒྲིབ་བྱེད་ཀྱིས་གཡོགས་པ་ཟེར་གོ་ནོ། འདི་གི་ནི་སྒྲ་འདི། སྐད་འདྲི་ཡ། སྟོན་གྱི་དུས་ཀྱི་ཆུ་འཛིན་དཀར་བའི་ཟེར་སྐད་ནི་སྒྲ་སྐད་བྱུང་གི་དགོས་ནི་མ་རེད། སྐད་ཁ་སྐོང་ཟིག་འདྲ་མ་ཟིག་གི་ལོག་ད་གི། སྟོན་གྱི་དུས་ཀྱི་ཆུ་འཛིན་དཀར་བའི་སྒྲིབ་བྱེད་ཀྱིས་གཡོགས་པ་ཟེར། ད་ཨ་ཆི་གོ་བ་ལེན་དགོས་དུས་དེ་ག་བླངས་བཏང་ན་ཆོག་གི། སྟོན་གྱི་དུས་ཀྱི་ཆུ་འཛིན་དཀར་བའི་སྒྲིབ་བྱེད་ཀྱིས་གཡོགས་པ་ཟེར། དཀར་བའི་སྒྲིབ་བྱེད་ཀྱིས་གཡོགས་པ་ཟེར། ད་མ་ལ་ཡ་ཡི་རྩེ་མོ་ཟེར། སྟོན་ཀའི་སྤྲིན་དཀར་བོ་གི་གཡོགས་ད་ནོ་གི་རི་མ་ལ་ཡ་གི་རྩེ་མོ་འདི་ཆི་ཟིག་རེད་གི་ཟེར་ན། ད་གངས་ཅན་ར་བའི་དཔལ་དང་འཛིན། རི་བོ་གངས་ཅན་ན་རེད་གི་ཟེར། རི་བོ་གངས་ཅན་ན་རེད་གི་ཟེར་ན་ད་ལྟ་བྱས་ན་གངས་རི་ཟིག་རེད་གི་ཟེར། གངས་རི་ཟིག་རེད་གི་ཟེར། ད་སྟོན་ཁའི་དུས་ཀྱི་ཆུ་འཛིན་ལྷོར་དཀར་བ་དཀར་བའི་རིམ་པ་རིམ་པར་གཡོགས་བཞག་ནོ་འདི་དག་འདི། རི་གི་མ་ལ་ཡ་གི་རི་གི་རྩེ་མོ་གཡོགས་བཞག་ནོ་འདི་དག་འདི་ཆི་ཟིག་རེད་གི་ཟེར་ན། ད་གངས་རི་ཟིག་རེད་གི་དེ་ཟེར་ནི། གངས་ཅན་ར་བའི་དཔལ་དང་འཛིན་ཟེར་གོ་ནོ་དེ་རེད། ད་འདི་རུ་ སྐད་ཆ་ཟིག་ཡོད་ནི་རེད་ཡ། འདི་གི་སྐད་ཆ་འདི་དཔལ་རྟག་འཛིན་ཟེར་གོ་ནོ་འདི་མཛེས་པ་རྫོགས་པ། འདི་གི་ཚིག་འདིའི་ནང་ན་ཁུ་གི་རང་བཞིན་གི་བསྟོད་པ་ཟིག་ཤོར་ད་ནི་རེད། དཔལ་རྟག་འཛིན་ཟེར་ནོ་འདི་གི་བསྟོད་པ་ཟིག་ཤོར་ད། ཡིན་ནའང་ཁ་འོག་ན་ད་དེ་གི་བསྟོད་པ་དེ་ད་ཡང་འགྱུར་བ་བྱུང་བཏང་ནི་རེད། འདི་གི་བསྟོད་པ་འདི་ལ་འགྱུར་བ་བྱུང་བཏང་ནི་རེད་ཡ། མགོ་མགོ་ཁུ་གི་རིགས་སྒྲིག་སྐབས་སུ། མ་ལ་ཡ་གི་རི་གི་རི་རྩེ་ད་དཀར་བོ་དཀར་བོ་ཡིན་ད་ནི་རེད། དཀར་བོ་ཡིན་ནོ་ད་ཁུ་རི་མ་ལ་ཡ་གི་རྩེ་མོ་སྤྲིན་གི་གཡོགས་ད་ནོ་འདི་ཆི་ཟིག་རིག་གི་ཟེར་ན། ད་རི་བོ་གངས་ཅན་གི་རྩེ་མོ་ལ་ད་ཁངས་བབས་གི་གངས་རི་ཟིག་རིག་གི་ཟེར། དོན་གྱིས་ད་གངས་རི་ར་མ་རེད། སྤྲིན་གི་ལ་གཡོགས་མེད་གི། ད་ཁོའི་ཚོར་བ་ཟིག་བཤད་སྟངས་དེ་རེད། འདི་གི་དཔལ་རྟག་འཛིན་ཟེར་དུས་སྐབས་སུ་བསྟོད་པའི་གནས་སྐབས་སུ་དཔལ་རྟག་འཛིན་ཟེར་ལ་བྲིས་ན་ཆོག་ནི་རེད། ཡིན་ནའང་ཆི་རེད་ཟེར་ན་སྨད་པའི་གནས་སྐབས་ནི་ད་དཔལ་རྟག་འཛིན་ཟེར་ཉན་ནི་མ་རེད་ཡ། སྨད་པའི་གནས་སྐབས་ནི་དཔལ་རྟག་འཛིན་ཟེར་ཉན་ནི་མ་རེད། ཡ། དེ་ནས་མ་ཟིག་ཟིག་རེད།